From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་2པ་གི་ཚེས་28། ཕྱི་ལོ་2018ལོ་གི་ཟླ་བ་4པ་གི་ཚེས་13། རེས་གཟའ་པ་སངས་ཉིན་གྱི་བོད་ནང་སྔ་དྲོ་གི་ཆུ་ཚོད་11ནས་12བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་བཞུགས་སྒར་ནས་དོལ་ཉེ་ས་ལ་གཞུང་ལམ་རྩེ་ལ་རླངས་འཁོར་གཡང་ལ་འགྱེལ་རྐྱེན་སློབ་ཕྲུག་27ཐེ་མི་གྲངས་30ལ་སྲོག་སྐྱོན་ཕོག་པའི་གནས་ཚུལ་གསན་པ་དང་། སྡེ་པ་ཚོ་ལ་ཐུགས་སྨོན་དང་ནང་མི་ཚོ་ལ་ཐུགས་གསོ་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡང་ཞུ་རྒྱུ་ཡིན། གོང་ས་མཆོག་ནས་ཧི་མ་ཅལ་མངའ་ཁུལ་དུ་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་བརྡབ་སྐྱོན་འོག་སློབ་མ་མང་པོའི་ཚེ་སྲོག་ཤོར་བར་ཐུགས་གསོའི་ཞལ་འདེབས་དང་ཐུགས་སྨོན་གནང་འདུག་རེས་གཟའ་ཟླ་བའི་ཕྱི་དྲོ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁུལ་ཀང་ར་རྫོང་གི་ཁྱབ་ཁོངས་ནུར་པུར་ཁུལ་དུ་ཡོད་པའི་མལ་ཀོལ་གྲོང་གསེབ་ཏུ། སློབ་གྲྭའི་སྤྱི་སྤྱོད་རླངས་འཁོར་ཞིག་སློབ་ཕྲུག་རྣམས་འཛིན་གྲྭ་གྲོལ་ནས་རང་ཁྱིམ་དུ་སྐྱེལ་བར་སྐྱོད་སྐབས། རླངས་འཁོར་རི་གཤོངས་སུ་ཕིཊ་328ཙམ་གྱི་སར་ལྷུང་ནས། མི་རྒན་གཞོན་30འི་ཚེ་སྲོག་ཤོར་ཡོད་པ་མ་ཟད། དེའི་ཁྲོད་27རང་ལོ་12ལས་ཆུང་བའི་སློབ་ཕྲུག་ཡིན་སྟབས། ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིད་སྐྱོའི་གནས་ཚུལ་དེ་དང་འབྲེལ་བའི་ཐུགས་གསོའི་གསུང་འཕྲིན་དང་ཞལ་འདེབས། དེ་བཞིན་ཐུགས་སྨོན་བཅས་སྩལ་གནང་མཛད་འདུག་དེ་ཡང་རེས་གཟའ་ཟླ་བའི་ཉིན་གནས་ཚུལ་དེ་བྱུང་མ་ཐག་ས་གནས་སུ་ཉེན་སྐྱོབ་ཆེད་སྐྱོད་མཁན་མང་ཚོགས་དང་བླངས་པ་དང་ཉེན་རྟོག་པ་བཅས་ནས་སྐབས་དེར་རླངས་འཁོར་ནས་ཕུང་པོ་27བཏོན་ཡོད་པའི་ཁྲོད་སློབ་ཕྲུག་23ཡོད་སྐོར་བརྗོད་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ఠ་ཀུར་མཆོག་གི་མཚན་ཐོག་གསུང་འཕྲིན་སྩལ་བ་དེའི་ནང་རེས་གཟའ་ཟླ་བའི་ཉིན་ནུར་པུར་ཉེ་འགྲམ་དུ་སློབ་གྲྭའི་རླངས་འཁོར་ཞིག་བརྡབ་སྐྱོན་བྱུང་བའི་ཁྲོད་སློབ་ཕྲུག་གཙོ་བོར་གྱུར་བའི་མི་27འདས་གྲོངས་སུ་གྱུར་ཡོད་པ་ནས་23ཕྲུ་གུ་ཡིན་པའི་ཡིད་སྐྱོའི་གནས་ཚུལ་གསན་པར་མགོན་པོ་གང་ཉིད་ཐུགས་ཕམ་ཤུགས་ཆེ་བྱུང་ཅེས་བཀའ་སྩལ་འདུག་པ་དང་། གསུང་འཕྲིན་དེའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕ་མ་སུ་འདྲ་ཞིག་ལ་ཡང་ཕྲུ་གུ་ཞེས་པ་ནི་རང་ཉིད་ལ་སྤྲོ་བ་དང་བློ་སྤོབས་ཀྱི་བརྩེ་སེམས་བཅངས་ས་ཡིན་པ་མ་ཟད། མ་འོངས་པའི་རེ་འདུན་སྦྱིན་མཁན་ཞིག་ཀྱང་ཡིན་སྟབས། ད་ལན་ཕྲུ་གུ་དེ་དག་སློབ་གྲྭ་ནས་རང་ཁྱིམ་དུ་ཕྱིར་ལོག་སྐབས་ཚེ་སྲོག་ཤོར་བ་ནི་བསམ་ཡུལ་ལས་འདས་པའི་རྐྱེན་ངན་ཞིག་རེད་ཅེས་འགྲེལ་བརྗོད་དང་འབྲེལ། ཁོང་རྣམ་པའི་རྗེས་ཤུལ་ནང་མི་ཚོར་ད་ལན་གྱི་གོད་ཆག་དེའི་ཁྲོད་གཅེས་པའི་ཕྲུ་གུ་དེ་དག་གི་ཚེ་སྲོག་ཤོར་བར་ཐུགས་གསོའི་འཚམས་འདྲི་གནང་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེ་ནི་འདས་པའི་ལོ་ངོ་58ཙམ་གྱི་རིང་གང་ཉིད་ཀྱི་བཞུགས་གནས་ཆགས་ཡོད་སྟབས། ཡིད་སྐྱོའི་གནས་ཚུལ་དེ་འདྲ་བྱུང་སྐབས་ངེད་ཚོ་ཚང་མར་སྡུག་བསྔལ་དྲག་པོ་ཡོང་གཞི་རེད་ཅེས་འཁོད་འདུག་གཞི་རྩའི་ཧི་མ་ཅལ་མངའ་སྡེའི་བློན་ཆེན་མཆོག་གིས་ད་ལན་ཚེ་སྲོག་ཤོར་མཁན་ཚོའི་ནང་མི་རྣམས་ལ་སེམས་གསོའི་ཚུལ་དུ་ཧིན་སྒོར་འབུམ་5རེ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་ནས་གནས་ཚུལ་སྤེལ་བར་གཞིགས་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་ལན་གྱི་གོད་ཆག་ཁྲོད་ཚེ་སྲོག་ཤོར་བ་རྣམས་དང་ནང་མི་སྤུན་ཉེ་ཚོར་ཐུགས་སྨོན་སྩལ་གནང་མཛད་པ་མ་ཟད། མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་ཛ་དྲག་ངལ་སེལ་རོགས་དངུལ་ཐེབས་རྩར་ཞལ་འདེབས་ཀྱང་གསོལ་སྩལ་གནང་ཡོད་པ་རེད་འདུག་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པར་གཞིགས་ན། ད་ལན་གྱི་རྐྱེན་ངན་བྱུང་གཞི་གཙོ་བོ་བརྗོད་དཀའ་བར་གྱུར་ཡོད་ཀྱང་། སློབ་མ་དེ་དག་གི་སློབ་གྲྭ་ཝ་ཟིར་རམ་སིང་པ་ཊ་ནི་ཡ་ནས་སྤྱི་སྤྱོད་རླངས་འཁོར་གྱི་གནས་སྟངས་ལ་ཞན་ཆ་གང་ཡང་མེད་སྐོར་བརྗོད་རྗེས། རླངས་འཁོར་གྱི་ཁ་ལོ་བ་མ་དན་ལཱལ་ཞུ་བར། རླངས་འཁོར་བཏང་སྐབས་འགན་འཁུར་མ་ལེན་པར་མགྱོགས་པོ་བཏང་ནས་ཚེ་སྲོག་དེ་དག་ཤོར་བའི་ཉེས་འཛུགས་བཀལ་ཡོད་པ་རེད། ཡིན་ན་ཡང་ད་ལན་གོད་ཆག་དེའི་ཁྲོད་ཁ་ལོ་བའི་ཚེ་སྲོག་ཀྱང་ཤོར་ཡོད་པ་རེད། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་རྐྱེན་ངན་དེའི་འོག་ཚེ་སྲོག་ཤོར་བ་ཡོངས་རྫོགས་ཀྱི་ཕུང་པོ་རྣམས་ཁ་སང་རེས་གཟའ་མིག་དམར་ཉིན་ཁོ་ར་ཞེས་པའི་ནུར་པུར་གྱི་གྲོང་གསེབ་ཏུ་མཉམ་དུ་ཞུགས་འབུལ་ཞུས་ཡོད་པ་དང་། སྤྱི་སྤྱོད་རླངས་འཁོར་དེའི་ནང་ཕྲུ་གུ་དང་རྒན་པ་བསྡོམས་60་ཙམ་ཡོད་པ་ནས། ཐོག་མར་27་དང་རིམ་པས་འཕར་ནས་རྒན་བྱིས་30འི་ཚེ་སྲོག་ཤོར་བ་མ་ཟད། སློབ་མ་11་ལ་རྨས་སྐྱོན་བྱུང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སུའུ་ཏན་གྱི་འབྲེལ་ཡོད་ལས་ཁུངས་ཀྱིས་བོད་མི་སྐྱབས་བཅོལ་བ་ཚོས་སོ་ཉུལ་བཟུང་བྱེད་རྩིས་ལ་རྒྱ་གི་དེབ་སོ་ཉུལ་ཟེར་བའི་ནང་བཙོངས་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དུ་ཡོད་རྒྱུ་ཡིན། ཡུ་རོབ་རྒྱལ་ཁབ་སུའུ་ཏན་གཞུང་གིས་སུའུ་ཏན་དང་དེ་བཞིན་ནོར་ཝེ་ནང་གནས་འཁོད་བཙན་བྱོལ་བོད་མི་ཚོའི་ཐོག་སོ་ཉུལ་ལས་དོན་སྤེལ་མཁན་རྒྱ་མི་སོ་པ་ཞིག་ལ་ཉེས་འཛུགས་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སུའུ་ཏན་གཞུང་གི་ཁྲིམས་རྩོད་པ་མེ་སི་ཇུང་ཝིས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱ་མིའི་སོ་པ་རྡོ་རྗེ་རྒྱལ་མཚན་ཞུ་བ་ཞིག་གིས་ས་གནས་བོད་མི་ཚོའི་ཐོག་སོ་ཉུལ་ལས་དོན་སྤེལ་ཏེ། བོད་མི་ཚོའི་སྒེར་གྱི་རྒྱབ་ལྗོངས་གནས་ཚུལ་དང་ནང་མིའི་གནས་སྟངས། དེ་ག་ནང་བཞིན་ཆབ་སྲིད་ལས་འགུལ་དང་ཚོགས་འདུ་སོགས་ཀྱི་གནས་ཚུལ་མང་པོ་ཞིག་རྒྱ་ནག་གཞུང་ཚབ་ལས་ཁང་ལ་རྩིས་སྤྲོད་བྱས་ཡོད་པ་དང་། རྒྱ་ནག་གཞུང་ལས་ཁང་གིས་ཁོ་པར་དངུལ་གྱི་རིན་འབབ་སྤྲད་བཞིན་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། རྡོ་རྗེ་རྒྱལ་མཚན་གྱིས་ཁོ་པར་སུའུ་ཏན་གཞུང་གིས་གྱོད་འཛུགས་བྱས་པ་ཁག་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད་ཅེས་དོགས་གཞི་ཡོད་པའི་རྒྱ་མིའི་སོ་པ་རྡོ་རྗེ་རྒྱལ་མཚན་གྱི་ཁྲིམས་རྩོད་པ་མའི་ཁལ་སོ་ཌར་བར་གྱིས་གསར་འགོད་པ་ཚོ་ལ་འགྲེལ་བརྗོད་བྱས་ཡོད་ཅིང་། གལ་ཏེ་ཁོང་ལ་ཉེས་འཛུགས་བྱས་པ་ཁག་བདེན་དཔང་ར་སྤྲོད་བྱུང་བ་ཡིན་ན། ཁོང་ལ་ལོ་ངོ་4་བཙོན་འཇུག་གི་ཉེས་ཆད་ཕོག་སྲིད་པའི་གནས་སྟངས་ཆགས་ཡོད་པ་རེད། ཕྱི་ལོ་2000་ནང་ཁོ་པ་སུའུ་ཏན་ནང་གནས་སྡོད་ཆོག་པའི་སྐྱབས་བཅོལ་བའི་ལག་འཁྱེར་ཐོབ་སོན་བྱུང་ཡོད་པ་དང་། སྐབས་དེར་ཁོ་པ་བོད་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཡིན་པའི་རྣམ་པ་གསལ་སྟོན་བྱས་ཡོད་རེད་ཅེས་སུའུ་ཏན་གཞུང་གི་ཁྲིམས་རྩོད་པས་མུ་མཐུད་འགྲེལ་བརྗོད་གནང་འདུག་སུའུ་ཏན་ནང་གནས་འཁོད་བཙན་བྱོལ་བོད་མིའི་ཁྲོད་ནས་གནས་ཚུལ་བསྡུ་རུབ་བྱ་རྒྱུར་དམིགས་ཏེ། དེ་སྔའི་ནོར་ཝེ་ནང་བོད་མི་ཚོས་རྒྱ་ནག་གཞུང་ཚབ་ལས་ཁང་མདུན་ལ་ངོ་རྒོལ་ལས་འགུལ་སྤེལ་བའི་སྐབས་སུ། ཁོ་པས་ངོ་རྒོལ་ལས་འགུལ་ལ་མཉམ་ཞུགས་བྱས་ཡོད་པ་མ་ཟད། གོང་ས་མཆོག་ནོར་ཝེ་ལ་ཆིབས་བསྒྱུར་མཛད་པའི་སྐབས་སུ། ཁོང་གིས་ནོར་ཝེ་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་གཏོང་བའི་ལས་འགན་བསྒྲུབས་ཡོད་རེད་ཅེས་སུའུ་ཏན་གཞུང་གི་ཁྲིམས་རྩོད་པས་འགྲེལ་བརྗོད་བྱས་ཡོད་པ་རེད། རྡོ་རྗེ་ཞུ་བ་ཁོང་གིས་ཕྱི་ལོ་2015་ལོའི་ཟླ་བ་7་པ་ནས་འགོ་བཙུགས་ཏེ་ཕྱི་ལོ་2017་ལོའི་ཟླ་བ་2་པ་བར་རྒྱ་ནག་གཞུང་གི་སོ་ཉུལ་བའི་ལས་དོན་བསྒྲུབས་ཡོད་པ་དང་། ཕྱི་ལོ་2017་ལོའི་ཟླ་བ་2་པར་ཁོ་པ་སུའུ་ཏན་གྱི་བདེ་འཇགས་མི་སྣས་འཇུ་བཟུང་བྱས་ཡོད་པའི་གནས་ཚུལ་སྤེལ་འདུག་སུའུ་ཏན་གཞུང་གི་ཁྲིམས་རྩོད་པས་AFP་གསར་ཁང་ལ་འགྲེལ་བརྗོད་གནང་དོན་ལ་གཞིགས་ན། ཁོང་གིས་ལས་དོན་སྤེལ་བ་དེ་ནི་ནག་ཉེས་ཧ་ཅང་ཚབས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སོ་ཉུལ་གྱི་ལས་དོན་འདིས་མི་སྣ་མང་པོར་ཤུགས་རྐྱེན་དང་གནོད་འཚེ་བྱུང་ཡོད་རེད་ཅེས་ཁོང་གིས་འགྲེལ་བརྗོད་གནང་ཡོད་པ་དང་། སྲིད་དབང་གཅིག་སྡུད་རིང་ལུགས་ཀྱི་དམ་དྲག་ཆེ་བའི་དབང་སྒྱུར་འོག་ནས་བྲོས་བྱོལ་བྱེད་མཁན་ཚོ་སུའུ་ཏན་ནང་ལ་འབྱོར་བའི་སྐབས་སུ་ཉེན་ཚབས་གང་ཡང་མེད་པ་ཚོར་ཐུབ་དགོས་པ་དང་། དེ་ག་ནང་བཞིན་སུའུ་ཏན་གྱི་རྩ་ཁྲིམས་ནང་ལ་གསལ་བའི་ཁྲིམས་མཐུན་རང་དབང་ཁག་ཞེད་སྣང་གང་ཡང་མེད་པའི་ཐོག་ནས་ལོངས་སུ་སྤྱོད་ཐུབ་དགོས་པ་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་འདུག་སུའུ་ཏན་ནང་ལ་གནས་འཁོད་བོད་མིའི་ཁྲོད་ལ་བོད་ནང་ལ་ནང་མི་སྤུན་མཆེད་ཡོད་མཁན་གང་འཚམ་མང་པོ་ཡོད་དུས། གནས་ཚུལ་དེ་ཐོག་མ་བྱུང་བའི་སྐབས་སུ་ས་གནས་བོད་མི་ཚོའི་ཁྲོད་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་ཡོད་རེད་ཅེས་སུའུ་ཏན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འཇམ་དབྱངས་ཆོས་སྒྲོན་ལགས་ཀྱིས་ཨ་རི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ང་ཚོའི་སྤྱིར་བཏང་ཁོ་ཚོས་ཀྱི་ཅིག་ག་ལབ་དགོས་རེད། ལོ་གཅིག་རིང་ག་ལ་ཁོ་ཚོས་ཀྱི་ཨ་ནི་དཔང་རྟགས་དེ་ཚོ་ཡར་གོ་སྒྲིག་བྱས་བྱས་ཞིབ་འཇུག་བྱས་ཡག་པོ་བྱས་ནས་བྱས་བྱས་ཨ་ནི་ཁོ་ཚོས་ཀྱི་ད་དཔང་རྟགས་དེ་ཏག་ཏག་འདུག་ཨ་ནི་ཁོ་རང་ལ་དེ་ཀེ་སི་ཕའིལ་བྱེད་ཀྱི་ཡིན་ལབ་རེད། ཁོ་ཚོ་ཟེར་ན་སུའུ་ཏན་གཞུང་ཟེར་གྱི་ཡོད་རེད་བ། ལགས་འོང་ལགས་འོང་། ཁོ་ཚོ་སུའུ་ཏན་གཞུང་ལབ་པ་རེད་ཅེ་ནས་CIA་ལབ་ཀྱི་ཡོད། ཨ་ལས་ལགས་ལགས་སོང་། གསང་བའི་ལྷན་ཁང་གི། ཨོ་གསང་བའི་ལས་ཁུངས་ལབ་ཀྱི་ཡོད། ཨ་ནི་གསང་བའི་ལས་ཁུངས་ཁོ་ཚོས་ཀྱི་དེ་བྱས་བྱས་ཨ་ནི་ད་སྤྱིར་བཏང་གི་ཁོ་ཚོས་ཀྱི་ད་ཁོ་རང་རང་རེད་ལབ་ནས་ད་ཐག་ཆོད་ཆགས་ཡོད་མ་རེད། ད་སྔོན་མ་ལོ་གཅིག་རིང་ག་དོགས་པ་བྱས་ཞིབ་འཇུག་བྱས་ཞིབ་འཇུག་བྱས་བྱས་ཨ་ནི་ག་ལབ་དགོས་དཔང་རྟགས་དེ་ཚོ་འགྲིག་ཐག་ཆོད་འདུག་ལབ་བྱས་ཨ་ནི་ཀེ་སི་ཕའིལ་བྱས་བྱས་ཨ་ནི་ཀོར་ནང་ལ་ཁྲིད་ཡ་རེད། ཨ་ནི་ཀོར་གྱི་ཊ་རའིལ་ཕལ་ཆེར་དབྱར་ཁ་གི་རྗེས་ལ་བྱུང་གི་ཡོད་རེད། ཨ་ནི་སྤྱིར་བཏང་གི་ང་ཚོ་བོད་པ་ཚོ་དེ་དེ་ངེས་སུ་ད་ག་ལབ་དགོས་རེད། ད་ལྟ་གནས་ཚུལ་གལ་གསར་བ་ད་གལ་མ་རེད། ག་ལབ་དགོས་ལོ་གཅིག་རིང་ད་བྱུང་བསྡད་ཡོད་རེད་བ། སྔོན་མ་དང་པོ་གོ་དུས་ཙམ་པ་ད་ང་ཚོ་བོད་པ་ཉུང་ཉུང་ཅིག་མེད་དུས་ཙམ་པ་ལ་སོ་པ་དེ་འདྲ་རྒྱ་མི་གི་སོ་པ་དེ་འདྲ་བཏང་ལ་ནི་ཧང་སང་ཧོན་འཐོར། ཨ་ནི་མཉམ་དུ་ལ་སེམས་ནང་ལ་གཞས་ཤིག་རེད། སོ་སོ་ཕ་མ་སྤུན་ཀྱག་བོད་ལ་མང་པོ་ཡོད་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཕ་མ་སྤུན་ཀྱག་ཡོད་ངེས་ཚོ་ཕལ་ཆེར་ད་ནེམ་དང་དངངས་སྐྲག་སྐྱེ་ཡ་འདྲ་བོ་ཞིག་དང་། ཨ་ནི་འདི་བྱུང་བྱས་ཨ་ནི་ད་ལྟ་ལོ་གཅིག་ལྷག་འགྲོ་གི་ཡོད་རེད། ད་རིང་གི་གནས་ཚུལ་སླེབས་དགོས་ཡ་དེ་ཕྱོགས་གཅིག་ནས་ག་ལབ་དགོས་རེད། དཔེ་མཚོན་ལྟ་ཡས་ཀྱི་གནས་ཚུལ་ཅིག་རེད་བསམ་གྱི་འདུག་ག་ཅི་ལབ་ན་ནམ་རྒྱུན་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་སོ་པ་བཏང་གི་ཡོད། ང་ཚོ་ཚང་མས་ཧ་གོ་གི་རེད། འཛམ་གླིང་གང་ས་ཧ་གོ་གི་ཡོད་རེད། ཨ་ནི་སུའུ་ཏན་ལུང་པ་ག་ལབ་དགོས་གཞུང་དང་འབྲེལ་བའི་གི་གསང་བའི་ལས་ཁུངས་ཀྱི་ཐེངས་མ་དང་པོ་མི་འདུག་བས། ཨ་ནི་འདུག་འཇུ་གི་ཡོད་རེད་བ། འཇུས་བྱས་ཨ་ནི་ཕ་གིའི་ཊ་རའིལ་ལ་ཁྲིད་བྱས་ཇོ་ལ་ཀོར་ལ། དེ་ཐེངས་མ་དང་པོ་ཆགས་དུས་ཙམ་པ་ལ་ཅིག་ཚང་མས་ཀྱི་ཅིག་མཇུག་ལ་ཨ་ནི་ག་ལབ་དགོས་ད་ཐག་གཅོད་དངོས་གནས་ཀྱི་ག་ལབ་དགོས་རེད། ཁོ་རང་སོ་པ་མེད་ན་ནི་ད་ཡག་ཤོས་ཅིག་རེད། ང་ཚོ་བོད་པ་སོ་པ་བྱེད་དགོས་དོན་དག་གང་ཡང་ཡོད་མ་རེད། སོ་པ་ཡིན་པ་ར་ཅིག་ན་ཨ་ནི་ཤོག་གུ་སྒང་བཏོན་ཡོང་དུས་ཙམ་པ་ལ་ཨ་ནི་འཛམ་གླིང་གཞན་པའི་གི་ དཔེར་ན་ཆ་བཞག་ན་ཨ་རི་འདྲ་བོ་དང་སུད་སི་འདྲ་བོ་དང་འདི་ཚོ་གི་ཁོང་ཚོ་གི་གཞུང་གིས་ཅིག་མིག་ལྟ་ས་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ངའི་བསམ་པ་ལ། རྒྱ་མིའི་སོ་ཉུལ་ལ་དོགས་གཞི་བྱེད་བཞིན་པའི་གི་མི་སྣ་འཇུ་བཟུང་བྱས་པ་དེ་དུས་རྒྱུན་ཡིན་ན་སུའི་ཌེན་ནང་ལ་གནས་སྡོད་བྱེད་མཁན་བོད་མི་ཚོ་དང་འབྲེལ་བ་ཆེན་པོ་ཡོད་ས་རེད། འདི་དང་ཆབས་ཅིག་ཡང་དུས་ནས་དུས་སུ་ཡང་འདི་འདྲའི་འཛོམས་འཛོམས་ཏག་ཏག་དང་ལས་རིམ་འདི་འདྲ་ཡོང་གི་རེད། འདི་ཚོའི་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡོད་ས་རེད་པས། ལགས་ལགས། ནམ་རྒྱུན་ང་རང་ཚོ་ག་ལབ་བོད་པ་ནམ་རྒྱུན་དཀྱུས་མ་བོད་པ་འདི་འདྲ་རེད། ག་ལབ་དགོས་རེད། བོད་པའི་གི་ག་རེ་ཚོགས་པ་རེད་ཅེ་ནས་ད་འཛོམས་ཏེ་པར་ཊི་བཏང་ཡིན་ན་འདྲ། ཡང་ང་ཚོའི་གི་ཅིག་ལས་འགུལ་ཅིག་སྤེལ་བ་ཡིན་ན་འདྲ། འོ་དེ་ཚང་མ་སླེབས་ཀྱི་ཡོད་རེད། ད་ལྟའི་ཆར་སུའི་ཌེན་ནང་ལ་བོད་མི་ཁྱོན་130་ཙམ་གནས་སྡོད་བྱེད་བཞིན་ཡོད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་མིའི་སོ་ཉུལ་ཡིན་པ་དོགས་གཞི་བྱེད་བཞིན་པའི་མི་སྣ་རྡོ་རྗེ་ཞུ་བ་ཁོང་གིས་པོ་ལན་ནང་གི་རྒྱ་མིའི་གཞུང་ཚབ་ལས་ཁང་གི་དྲུང་ཆེ་དང་ཐེངས་མང་པོ་ཐུག་འཕྲད་བྱས་ཏེ་བོད་མི་ཚོ་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་མཁོ་སྤྲོད་བྱས་ཡོད་པ་དང་། རྒྱ་མིའི་གཞུང་ཚབ་ལས་ཁང་བརྒྱུད་ནས་མ་དངུལ་མང་པོ་ལེན་ཡོད་པ་སུའི་ཌེན་གཞུང་གི་ཁྲིམས་རྩོད་པས་དོགས་གཞི་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་དེ་ག་ནང་བཞིན་གོང་ཞུས་མི་སྣ་དེ་ཧྥིན་ལན་ལ་གནས་འཁོད་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་མི་སྣ་ཞིག་དང་འབྲེལ་མཐུད་བྱེད་བཞིན་ཡོད་པ་དང་། གནས་ཚུལ་འདི་སུའི་ཌེན་གྱི་གསང་བའི་ལྷན་ཁང་དང་བདེ་འཇགས་མི་སྣ་ཚོས་ཤེས་རྟོགས་མི་ཡོང་བའི་ཆེད་དུ་རྒྱ་ནག་གཞུང་དང་འབྲེལ་མཐུད་བྱེད་ས་མང་ཆེ་བ་དེ་སུའི་ཌེན་གྱི་ཕྱི་ཕྱོགས་རྒྱལ་ཁབ་ནང་བྱེད་བཞིན་ཡོད་ལུགས་ཁོང་ལ་གྱོད་འཛུགས་བྱས་པའི་ཡིག་ཆའི་ནང་ལ་གསལ་ཡོད་པ་རེད། ཁོ་པ་པོ་ལན་གྱི་རྒྱལ་ས་ཝར་སོ་ནས་དངུལ་རྐྱང་པ་ཨ་སྒོར་6000་ཁྱེར་ཏེ་སུའི་ཌེན་ལ་ཕྱིར་ལོག་ཡོང་བའི་སྐབས་སུ་སུའི་ཌེན་གཞུང་གི་བདེ་འཇགས་མི་སྣས་ཁོ་པ་འཇུ་བཟུང་བྱས་ཡོད་པ་དང་། མ་དངུལ་དེ་རྒྱ་ནག་གཞུང་ཚབ་ལས་ཁང་གིས་མཁོ་སྤྲོད་བྱས་པ་ཞིག་ཡིན་པ་གཞུང་གི་ཁྲིམས་རྩོད་པས་ཡིད་ཆེས་བྱེད་བཞིན་ཡོད་པའི་གནས་ཚུལ་སྤེལ་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀ་གི་རྒྱལ་ས་ལ་ཕེབས་པར། བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་རག་པ་ལ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་གཞུང་འབྲེལ་མི་སྣ་དང་མཇལ་འཕྲད་གནང་དང་གནང་བཞིན་པ་ཡིན་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀ་ནང་གི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཚེ་བརྟན་ཆོས་སྒྲོན་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་དུ་ཡོད་ཀྱི་ཡིན། སྐུ་ངོ་དངོས་གྲུབ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཅིག་ཁ་སང་ཕྱི་ཚེས་10འི་ཉིན་མོ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡང་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། ད་ལན་ཅིག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་མངའ་ཁུལ་ལ་ཡང་ཅིག་འདུག་ཆིབས་བསྒྱུར་གནང་དགོས་ཡ་གི་སྐུ་མདུན་གཙོ་བོ་ག་རེ་ཡིན་ན། ད་ནང་བཞིན་བཞུགས་ཞག་ག་ཚོད་བཞུགས་ཡ་ཡོད་རེད། ཚེ་བརྟན་ལགས། ད་རེས་འདི་བཞུགས་ཞག་ད་བཞི་མན་ཙམ་ཞིག་རེད། ཁ་སང་ཆིབས་བསྒྱུར་གནང་། ད་རེས་13་གི་དགོང་དྲོ་འདི་ནས་ཕར་ཆིབས་ཁ་བསྒྱུར་ཡ་རབ་ཅིག་རེད། ད་རེས་འདི་ཕེབས་ཡ་འདི་གཙོ་བོ་འདྲ་པོ་ཅིག་ད་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རི་གི་གྲོས་ཚོགས་གོང་འོག་གཉིས་དང་ནང་བཞིན་སྲིད་གཞུང་ལྷག་པར་དུ་དཔེར་ན་ད་ལྟ་ཕྱི་སྲིད་ལས་ཁུངས་ནང་ལ་ཡང་ལས་བྱེད་ཁ་ཤས་འགྱུར་བ་ཕྱིན་པ་དང་། དེ་ནས་ང་ཚོས་ཡང་ཞབས་སྐུལ་ཞུ་དགོས་ཡ་དཔེར་ན་བོད་དོན་འབྲེལ་མཐུད་པ་དང་བསྐོ་བཞག་དང་དེ་ཚོའི་སྐོར་དེ་མཇུག་སྐྱོང་གནང་ཡས་གཙོ་བོ་བྱས། དེ་ནས་ཆབས་ཅིག་ལ་ཡང་ཅིག་གི་ག་སོ་རེད། ད་བར་ལམ་ད་ལྟ་སྲིད་གཞུང་གི་ཐོག་ནས་བཙན་བྱོལ་བོད་མིའི་ཐོག་ལ་ཡང་དཔལ་འབྱོར་དང་དེ་ཚོའི་ཐད་སྔོན་མ་ལས་ལྷག་ཅིག་རོགས་པ་གནང་ཡོད་དུས་དེ་ཚོ་ལ་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡས་དེ་འདྲའི་དོན་དག་གཙོ་བོ་རུ་དེ་ཚོ་རེད་ན། ལགས་ལགས་སེ། ད་ཁ་སང་ཞོགས་ཀས་ཆིབས་བསྒྱུར་གནང་ཙང་ཁ་སང་ཅིག་གྲོས་ཚོགས་འཐུས་མི་དང་དེ་འདྲའི་གནད་ཡོད་མི་སྣ་དེ་འདྲ་མཇལ་འཕྲད་བྱུང་ཡོད་ན། བྱུང་ཡོད་རེད་ལགས། ཁ་སང་ད་ལྟ་འདི་གཙོ་བོ་རབ་འདི་ད་ལྟ་ཕྱི་སྲིད་ཀྱི་གྲོས་ཚོགས་གོང་མའི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་མི། གྲོས་ཚོགས་གོང་མའི་གི་འཐུས་མི་སི་ཊིབ་ཌེན་སི་ཞུ་མཁན་ཁོ་རང་མོན་ཊ་ན་ནས་རེད། ཁོ་རང་མཇལ་འཕྲད་ཞུས་པ་རེད། ཁོ་རང་གཙོ་བོ་ཞུ་དགོས་ཡ་དེ་ཡང་ཁོ་རང་ནམ་སྔོན་མ་ནས་ཅིག་རྒྱ་མིའི་ཐོག་ལ་ཏོག་ཙམ་བློ་ཉེ་འདྲ་པོ་ཞིག་ཡོད་བསྡད་པ་དེ་འདྲ་རེད་ཤག་བྱས་ཙང་ཁོ་རང་གི་ཐོག་ལ་ཡ་བོད་ཀྱི་གནད་དོན་རྒྱལ་བ་རིན་པོ་ཆེའི་དགོངས་གཞི་དབུ་མའི་ལམ་གྱི་སྲིད་བྱུས་དེ་ཚོའི་གི་གནས་སྟངས་དེ་ཚོ་ཡང་ཅིག་གི་གོ་རྟོགས་ལ་མ་སོང་ནས་ཕུལ་ཡ་འདྲ་གལ་ཆེན་པོ་འདུག་ཟེར་བྱས་ཞུས་པ་དང་མཉམ་དུ་ལ་ཡ་བོད་ནང་ལ་ཡ་ཨ་ནི་ཡང་ཁོ་རང་ཆོས་ལུགས་ཀྱི་རང་དབང་གི་ཐོག་ལ་ཡ་ཏོག་ཙམ་དགོངས་པ་ཤུགས་ཆེན་པོ་བཞེས་མཁན་ཞིག་རེད་ཤག་བྱས་དུས་ཁོ་རང་འདིའི་སྐོར་ལ་ཡ་མཇལ་འཕྲད་ཞུས་བྱས་ཁ་སང་མཇལ་འཕྲད་ཡག་ཐག་ཆོད་བྱུང་སོང་། ལགས་སེ། འདི་ནས་ཕྱི་སྲིད་ལས་ཁུངས་ཀྱི་ཁོ་ཚོ་འབྲེལ་ཡོད་ཡང་ཚན་པ་ཁག་གཉིས་ཟུར་དུ་མཇལ་འཕྲད་རིམ་པ་གཉིས་བྱས་བྱས་དེ་ཞུས་པ་རེད། ཨ་ནི་འདི་རྗེས་ལ་ཡ་ད་ལྟ་སྤྱི་མཐུན་ཚོགས་པའི་གི་དམངས་གཙོ་ཡར་རྒྱས་བཏང་ཡ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ད་རྒྱལ་སྤྱིའི་རང་བཞིན་ཡིན་པ་ཞིག་ཡོད་རེད། ལགས་སེ། དེའི་ཐོག་ལ་དེ་མཇལ་འཕྲད་ཅིག་ཞུས་བྱས་དེ་ད་རེས་ད་ཐེངས་མ་དང་པོ་རབ་དེ་ཆགས་ཀྱི་ཡོད་རེད། དེ་ཡང་ང་ཚོ་གཅིག་དེ་ལ་ཕྱག་དངུལ་རོགས་པ་གནང་ཡས་དེ་གཅིག་ཟེར་ན་ཡང་ཁོ་ཚོའི་བརྒྱུད་ནས་གནང་ཡས་དགོངས་གཞི་བཅས་ཡོད་པའི་བཟོ་འདྲ་ཅིག་འདུག་དེ་ན་དེ་འདྲ་ཡིན་དུས་ད་ལྟ་ནས་ཡང་ང་ཚོའི་འབྲེལ་བ་དེ་ཞུ་ཐུབ་ན་ཟེར་བྱས་དོན་དག་རབ་གཙོ་བོ་དེ་ཡིན། ཁ་སང་དེ་འདྲ་རུ་བྱུང་སོང་། ལགས་ལགས་སེ། ད་རིང་གི་ཅིག་ཆིབས་བསྒྱུར་འདིའི་ཐོག་ནས་ཨ་ནི་ཅིག་དེ་སྔ་དང་མི་འདྲ་བའི་འདུག་སེ་བསྒྲུབ་བྱའི་གི་ད་དགོངས་པ་འདི་འདྲའི་གཞན་དག་ག་རེ་ཡོད་ན། གཙོ་བོ་ད་ལྟ་དེ་རེད། ག་རེ་ཟེར་རེད། ད་ཕྱི་སྲིད་ལས་ཁུངས་ནང་ལ་ཡིན་པ་ཡིན་ན་ཡང་ཁོང་ཚོ་ལས་ཁུངས་སྡེ་ཚན་ཁ་ཤས་ཀྱི་འགན་འཛིན་གསར་པ་ཕེབས་པ་དེ་འདྲ་བྱུང་ཡོད་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ཏོག་ཙམ་འབྲེལ་བ་ཞུས་བྱས། བོད་ཀྱི་གནད་དོན་ཡང་ཅིག་གང་ཐུབ་ཐུབ་གསེད་བཀྲོལ་ཞུ་ཡས་དང་། གཉིས་པ་དེ་དཔེར་ན་གྲོས་ཚོགས་ནང་ལ་ཡ་ད་གཙོ་བོ་དུ་ད་རེས་ཅིག་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ད་དེ་རིང་མཇལ་འཕྲད་ཞུ་གི་ཡོད་རེད། ཨ་ནི་དེའི་སྤྱི་མཐུན་ཚོགས་པའི་ད་ད་ལྟ་གཞུང་འཛིན་དང་ཕྱི་འགྲོ་དེ་དུས་སྤྱི་མཐུན་ཚོགས་པའི་ཐོག་ལ་ཡ་གྲོས་ཚོགས་འཐུས་མི་ཡིན་པ་ཡིན་ནའི་རེད། དེའི་ཐོག་ལ་རྩ་བའི་མི་རྒྱབ་སྐྱོར་སྔོན་མ་ནས་ཡོད་རེད། དེ་ཡིན་ན་ཡང་ཏོག་ཙམ་དམངས་གཙོ་ཚོགས་པ་དང་བརྩིས་པ་ཡིན་ན་སྤྱི་མཐུན་ཚོགས་པ་ཏོག་ཙམ་ཤུགས་ཆུང་བ་འདྲ་བོ་ཅིག་ཉུང་བ་འདྲ་བོ་ཞིག་འདུག་བྱས་ཙང་དེ་ང་ཚོའི་ཐོག་ལ་ཡ་ཤུགས་འདྲ་བོ་བརྒྱབ་བྱས་ད་རེས་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་གནད་ཡོད་ཚོ་མཇལ་འཕྲད་ཞུ་ཡས་སྒང་ལ་འབད་བརྩོན་འདྲ་བོ་ཏོག་ཙམ་ཁ་ཤས་ཅིག་ཞུས་པ་ཡིན། དེ་གཙོ་བོ་འདྲ་བོ་ཅིག་ད་མ་འདྲ་ཟེར་ད་གང་ཡིན་ད་ཡིན་མིན་ད་གང་དེ་གང་ཞིག་དེ་གང་ད་དེ་འདྲ་འདྲ་བོ་ཅིག་གི་ཅིག་དེ་བྱས་རེད། དེ་ནས་ད་རེས་ཁོང་ཚོ་ད་སྤྱི་བཏང་ཐིང་ཊེང་ཟེར་གྱི་བློ་གྲོས་ཚོགས་ཆུང་ཟེར་གྱི་འདུག་བ། དེ་འདྲས་ཀྱི་ཁག་གཉིས་ཀྱི་ནང་ལ་ཡ་དེ་རིང་ད་སང་ཉིན་ནང་ལ་ཡ་བཀའ་སློབ་གསུང་བཤད་གནང་ཡས་ཅིག་བཟོས་ཡོད་རེད། དེ་དུས་ཙམ་པ་དེ་ཚོའི་སྒང་ལ་ཡ་ཡང་ཁོ་རང་ཚོ་ཚོགས་ཞུགས་གནང་མཁན་ཚོ་མི་མང་ཆེ་ཅིག་ད་གནད་ཡོད་འདྲ་བོ་དེ་འདྲས་ཕེབས་ཀྱི་ཡོད་ས་རེད། ཞུ་དུས་དེ་འདྲས་འདྲ་བོ་བྱས། དེ་ནས་ཕྱི་རྒྱལ་གསར་འགོད་པ་ཚོ་མཉམ་དུ་ལ་ཡ་ཡང་ཅིག་གི་གོ་བསྡུར་གནང་ཡས་ཅིག་དེ་འདྲའི་ལས་རིམ་ཅིག་འདུག་ཡོད་ཞེས་ཞུ་བ་ཡིན། ལགས་ལགས་སེ། ད་ལྟ་གསར་འགོད་པ་འདུག་སེ་གོ་བསྡུར་གནང་ཡ་དང་བཀའ་མོལ་གནང་ཡ་དེ་ག་པར་གནང་གི་ཡོད་རེད། དེ་རྩ་བའི་ཝ་ཤིང་ཊོན་པོ་སི་གི་ད་ལྟ་འབྲེལ་ཡོད་ལས་བྱེད་ཅིག་ང་ཚོ་ལ་ཡ་ད་ལྟ་གོ་སྒྲིག་གནང་གི་ཡོད་རེད། ལགས་སེ། བྱེད་དུས་ལས་ཁུངས་དེ་ཕ་གི་རང་ནང་ལ་རེད། ད་སུ་སུ་ཕེབས་ཀྱི་ཡོད་མེད་དེ་ང་ཚོ་ད་ལྟ་གསལ་བོ་ཞིག་ཞུ་ཐུབ་མ་སོང་ཟེར་ཞུ་བ་ཡིན། ལགས་ལགས་སེ། ད་ལྟ་སྐུ་ངོ་གིས་གསུངས་སོང་། དེ་སྔ་དང་མི་འདྲ་བའི་ཏོག་ཙམ་ཅིག་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོ་མཇལ་འཕྲད་དང་གནད་ཡོད་མི་སྣ་མཇལ་ལ་ད་ཤུགས་སྣོན་ཅིག་སྐྱོན་གྱི་ཡོད་གསུངས་སོང་། དེའི་ཐོག་ལ་ད་ལྟ་བར་དུ་ཅིག་གི་ཕྱག་ལས་ག་འདྲ་རེ་ཅིག་བྱུང་ཡོད་ན། ད་ད་རེས་ད་ང་ཚོ་མཇལ་འཕྲད་དང་པོ་དེ་ཁ་སང་ད་ཅི་ཞུས་པ་ནང་བཞིན་ཁ་སང་ད་ལྟ་སྤྱི་མཐུན་ཚོགས་པའི་གི་ཚོགས་མི་ཡིན་པ་གྲོས་ཚོགས་གོང་མའི་འཐུས་མི་ཨ་ནི་སི་ཊིབ་ཌེན་སི་མཇལ་འཕྲད་ཞུས་པ་རེད། དཔེར་ན་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་བོད་ནང་ལ་ཡ་ད་ལྟ་ཆོས་ལུགས་ཀྱི་ཐོག་ལ་ཡ་ད་དམ་དྲག་དང་དེ་ཚོ་ཤུགས་ཆེན་པོ་ཡོད་པ། ལྷག་པར་དུ་ད་ལྟའི་ཆ་ལ་ད་སེ་ནེཊ་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་ཡ་སྤྱི་བཏང་ཁྲིམས་འཆར་ཅིག་ད་འགྲོ་བཞིན་པ་རེད། དེའི་ཁྲིམས་འཆར་དེ་ད་སྐུ་མདུན་གྱི་ཡང་སྲིད་རེད། ད་ག་ནང་བཞིན་གྱི་བླ་མའི་ཡང་སྲིད་ངོས་འཛིན་བྱེད་ཡ་དེ་ཚོ་ཨ་ནི་རྒྱ་ནག་གཞུང་ལ་ཐོབ་ཐང་ཡོད་མ་རེད། དེ་བོད་མི་རང་གི་ཁེ་དབང་ཅིག་རེད། ཐོབ་ཐང་ཅིག་རེད་ཟེར་བྱས་དེ་འདྲའི་ཁྲིམས་འཆར་ཅིག་ད་ལྟ་འགྲོ་བཞིན་པ་རེད། བྱས་ཙང་གྲོས་ཚོགས་གོང་འོག་གཉིས་ཀ་གི་ལས་དོན་ཚོགས་ཆུང་གི་ཐོག་ནས་ཁྲིམས་འཆར་དེ་ཁོང་ཚོ་ངོས་ལེན་བྱས་ཏེ་གཏན་འབེབས་མ་སོང་བཀའ་འཁྲོལ་མ་སོང་ན་ཐོབ་པ་རེད། ད་དེ་གྲོས་ཚོགས་གོང་འོག་གཉིས་ཀ་གི་སྡིངས་ཆའི་སྒང་ལ་ཡ་བཀའ་བསྡུར་གནང་ཡས་འདྲ་བོ་ཅིག་ཆགས་བསྡད་པ་ཅིག་ཟེར་ན་བདུན་ཕྲག་དེའི་ནང་ལ་ཡ་དེ་ཕལ་ཆེར་ཁྲིམས་འཆར་དེ་འགྲོ་གི་རེད་བསམ་པ་འདྲ་བོ་ཞིག་དེ་འདྲ་ཅིག་དྲན་གྱི་འདུག་དེའི་ཐོག་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ཚོའི་སྐོར་ལ་ཡ་ཞབས་སྐུལ་གནང་ཡ་དེ་ཚོ་གནང་བསྡད་ཀྱི་ཡོད་རེད་ཟེར་བྱས་ཞུ་ཡ་ཡིན། བྱས་ཙང་དེ་ཡིན་དུས་ད་ལྟ་དེ་རེད། ད་ནང་བཞིན་ད་ད་ལྟ་ང་ཚོ་མཇལ་འཕྲད་ཕྱག་ཚོད་10་པའི་ཐོག་ལ་ཞུ་ཡ་དེ་ག་ཚོད་དེ་ཚོ་གནད་འགག་ཆེན་པོ་འདྲ་བོ་ཞིག་ཆགས་འགྲོ་གི་འདུག་བྱེད་དུས་ཙམ་པ་དེ་ཚོའི་ཐོག་ལ་ཡ་ད་ལྟ་ཡག་ཐག་ཆོད་འདྲ་བོ་ཞིག་ཡོང་གི་འདུག་ཟེར་བྱས་ཞུ་ཡ་ཡིན། ལགས་ལགས་སེ། ཨ་ནི་ད་ནང་བཞིན་ཅིག་ད་དེ་རིང་སྲིད་སྐྱོང་མཆོག་དེ་རྒྱལ་ས་ཝ་ཤིང་ཊོན་ནང་ལ་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ཡ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དེ་ལ་སྤོས་བྱས་ད་ལོ་ཁ་ཤས་འགྲོ་གི་ཡོད་རེད། བྱས་ཙང་ལོ་ཁ་ཤས་འདི་ནང་ལ་ཕྱག་ལས་མང་པོ་ཅིག་བསྒྲུབས་ཡོད་རེད། བྱས་ཙང་འདི་ནང་ནས་ད་དུང་མ་འོངས་པ་ལ་ཅིག་བསྒྲུབ་བྱའི་ལས་དོན་རེད། ཅིག་འཆར་གཞི་གསར་པ་འདི་འདྲ་བཀོད་གནང་ཡ་གི་འདི་འདྲའི་འཆར་གཞི་འདི་འདྲ་ཡོད་ན། ད་ལྟ་སྲིད་གཞུང་མཉམ་དུ་ལ་ཡ་རེད། གྲོས་ཚོགས་གོང་འོག་གཉིས་ཀྱི་མཉམ་དུ་འབྲེལ་བ་ཞུ་ཡ་དེ་ཚོ་ནི་ད་ཤུགས་ཆེ་རུ་གཏང་དགོས་ཡ་དེ་ནི་དེ་ད་ལས་དོན་དེ་མུ་མཐུད་ཅིག་བྱེད་དགོས་ཡ་ཆགས་བསྡད་ཀྱི་འདུག་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་དེ་ནི་གཙོ་ཆེ་རྒྱུ་གནང་ཡ་དེ་ད་ཉུང་རུ་རང་བཞིན་གྱི་གོ་གནས་བབ་དང་བྱས་བྱས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་དེ་བ་ནས་ང་ཚོ་དངོས་སུ་དེ་བཅར་ཞུགས་ཡོད་པ་ཚོ་རེད། ལྷག་པར་དུ་ཨ་ནི་དེ་ནས་ད་ལྟ་སྲིད་སྐྱོང་མཆོག་རེད། འབྲེལ་ཡོད་ཁོ་རང་ཚོའི་ཐོག་ནས་ད་ང་ཚོ་ལས་དོན་དེ་ཚོ་གང་ཐད་སུ་སྔར་ལས་ལྷག་པ་ཅིག་ཤུགས་རྒྱག་དགོས་ཅིག་མཐོང་བསྡད་ཀྱི་འདུག་དེ་ཚོའི་ཐོག་ལ་འབད་བརྩོན་འདྲ་པོ་བྱེད་ཡ་གི་འཆར་གཞི་ཅིག་ཡོད་པ་འདྲ་པོ་ཅིག་ཡིན། གཉིས་པ་དེ་འདི་ཁ་སང་དཔེར་ན་ང་རང་འདྲ་པོ་ཆ་བཞག་པ་ཡིན་ན་དེ་ད་ལྟ་དེ་སྐུ་ཚབ་ལ་ཡ་དོན་གཅོད་ཕྱག་ལས་ལ་མ་བཅར་གོང་ནས་སྐུ་མདུན་མཇལ་ཁ་ཞུས་པའི་སྐབས་ལ་ཡ་ཨ་ནི་ཤེས་ཡོན་ཐོག་ལ་ཡ་ལྷག་པར་དུ་ལོ་གཞོན་པའི་ཕྲུ་གུ་ཚོར་དེ་དོ་སྣང་བྱེད་ཤོག་གསུང་གི་འདུག་བྱས་ཙང་ད་དེའི་སྒང་ལ་ཡ་ང་ཚོས་ད་ལྟ་དོ་སྣང་འདྲ་པོ་ཅིག་དམིགས་བསལ་བྱས་བསྡད་ཀྱི་ཡོད། བྱེད་དུས་དང་པོ་དེ་ལ་ཡ་ད་ལོ་ཕྱི་ཟླ་7་པའི་ནང་ལ་ང་ཚོའི་གཟའ་མཇུག་སློབ་གྲྭའི་ གི་དགེ་རྒན་60་ཙམ་ཅིག་ལ་ཡ་ཨ་ནི་མི་ནི་སོ་ཊ་ལ་ཡ་ང་ཚོས་ད་ལྟ་དམིགས་བསལ་ཡང་སློབ་ཁྲིད་བྱེད་ཕྱོགས་ཐོག་ལ་ཡ་ཟབ་སྦྱོང་ཕུལ་ཡ་གཏན་འཁེལ་བ་འདྲ་ཞིག་ཡིན། ད་འདིའི་སྔོན་ལ་ཡ་ཤུགས་སྣོན་དེ་བྱས། འདི་རིམ་པ་རིམ་པ་ཅིག་རྒན་ལགས་ད་ཕལ་ཆེར་130་40་ཅིག་བྱེད་ས་རེད། དེ་ཚོ་ཡོངས་རྫོགས་ཕར་ང་ཚོས་ཟབ་སྦྱོང་ཅིག་ཕར་ཕུལ་ཐུབ་ན་བསམ་པ་འདྲ་ཞིག་དེ་འདྲའི་ད་ལས་འགུལ་འདྲ་ཅིག་བྱས་བཞིན་པ་ཡིན་ཟེར་བྱས་ཞུ་ཡ་ཡིན། ལགས་ལགས་སེ། སྐུ་ངོ་ད་སང་ཉིན་གནངས་ཉིན་གྱི་མཛད་འཆར་ག་རེ་ཡོད་རེད། སང་ཉིན་ད་ལྟ་ཕོ་བྲང་དཀར་པོའི་གི་འབྲེལ་ཡོད་ལས་བྱེད་མཉམ་དུ་མཇལ་འཕྲད་དང་། ཨ་ནི་དེ་ནས་གསར་འགོད་པ་ཚོ་མཉམ་དུ་བཀའ་མོལ་གནང་ཡ་བྱས། ད་ནང་བཞིན་གྱི་ཡང་གྲོས་ཚོགས་ཀྱི་འཐུས་མི་ཁག་ཁ་ཤས་ཤིག་དཔེར་ན་ཨེ་ཤེ་ཡ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཇལ་འཕྲད་གནང་ཡས་དང་། ད་ནང་བཞིན་དེ་ནས་བོད་དོན་ཐོག་ལ་ཡ་ཐབས་ཇུས་ཀྱི་ཚོགས་འདུ་ཅིག་གནང་གི་ཡོད། དེའི་ཐོག་ལ་གསུང་བཤད་གནང་ཡས་བྱས། དེ་ནས་ད་ལྟ་ནང་བཞིན་ཆོས་ལུགས་རང་དབང་གི་སྡེ་ཚན་གྱི་འགན་འཛིན་གསར་པ་Governor Brownback ཁ་སང་བསྐོ་བཞག་གནང་བྱས། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་མཇལ་འཕྲད་བྱུང་ཡོད་མ་རེད། བྱས་ཙང་ཁོ་རང་མཇལ་འཚམས་འདྲི་ཞུ་ཡས་དང་། གནས་ལུགས་གནད་དོན་སྙན་སྒྲོན་ཞུ་ཡས་བྱས། གནངས་ཉིན་གང་དེ་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་གྱི་ལས་དོན་འགན་འཁུར་གནང་མཁན་མཉམ་དུ་བཀའ་བསྡུར་བྱས། དེ་ནས་ལྕམ་ནན་སི་པེ་ལོ་སི་ལྷན་རྒྱས་ལ་ཡང་དམངས་གཙོ་ཚོགས་པའི་གི་ཡང་གྲོས་ཚོགས་འཐུས་མི་ཁ་ཤས་ཅིག་བཀའ་མོལ་དང་མཇལ་འཕྲད་གནང་ཡ་དེ་འདྲ་ཞིག་ཡོད། དེ་ནས་ཉེ་ཆར་ད་ལྟ་ང་ཚོ་དེ་ནས་ཕར་དང་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་ལ་ཡ་བཅར་བ་རེད། ཁོ་རང་ཚོ་ཁ་སང་ཚུར་ཕེབས་པ་ཡིན་ཙང་དཔལ་ལྡན་སྲིད་སྐྱོང་མཆོག་ངེས་པར་དུ་མཇལ་བྱས་གསོལ་ཇ་ཅིག་མཉམ་དུ་མཆོད་ཀྱི་ཡིན་གསུང་གི་འདུག་དེ་ཨ་ནི་སང་ཉིན་ཉིན་གུང་ཆུ་ཚོད་4་པ་ལ་ཡ་དེ་འདྲ་ཅིག་མཛད་འཆར་ཅིག་ཡོད། འོ་དེ་འདྲ་འདྲ་ཅིག་ཡིན་ཞུ་ཡ་ཡིན། ཨ་ནི་སྲིད་སྐྱོང་མཆོག་ཌི་སི་ནང་གི་མཛད་འཆར་དེ་གྲུབ་པའི་རྗེས་ལ་བཞུགས་སྒར་རྡ་རམ་ས་ལ་ཆིབས་བསྒྱུར་གནང་གི་ཡོད་ན། ཡང་ཅིག་ས་གནས་གཞན་དག་ལ་ཆིབས་བསྒྱུར་གནང་ཡ་གི་འཆར་གཞི་ཡོད་ན། བཞུགས་སྒར་ལ་ཕར་ཆིབས་ཕེབས་གནང་ཡ་རེད། ག་དུས་ཆིབས་བསྒྱུར་གནང་གི་ཡོད་ན། དེ་ནས་ཕར་ད་ལྟ་ནིའུ་ཡོག་ལ་ཡ་ཏ་རིག་13་གི་དགོང་དྲོའི་ཐོག་ལ་ཆིབས་བསྒྱུར་གནང་། དེ་ནས་བཞུགས་ཞག་གཅིག་བྱས་རྗེས་དེ་ནས་ཏ་རིག་15་ལ་ཕར་ཞལ་རྒྱ་ཕེབས་རེད་ཤག་ད་ལྟ་རྡ་རམ་ས་ལ་ལ་ཡ། ལགས་ལགས་སེ། སྐུ་ངོ་དངོས་གྲུབ་ལགས། ད་དེ་རིང་ཞོགས་ཀས་སྔ་པོ་ཞེ་པོ་ཆགས་སོང་། ད་དུང་ང་ཚོ་ལ་ཡ་འདུག་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་ཟེར་ལ་མ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་དཀར་ནག་གི་ས་མཚམས་ཀྱི་རྩོད་རྙོག་གི་གནད་དོན་ཛ་དྲག་ལ་གྱུར་ཡོད་པ་དང་། དེ་ནི་རྒྱ་གར་གྱི་སྲིད་བློན་མོ་དི་རྒྱ་ནག་ལ་རྒྱལ་དོན་འཚམས་འདྲི་ལ་ཕེབས་ཁ་ལ་གི་གནས་ཚུལ་ཅིག་ཡིན་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་རྒྱུ་ཡིན། རིང་མིན་རྒྱ་གར་དང་རྒྱ་ནག་གི་བར་མཐོ་རིམ་རིམ་པའི་གྲོས་མོལ་རིམ་པ་ཞིག་བྱ་རྒྱུའི་ཆེད་དུ། ཕྱོགས་གཉིས་ཀྱི་གཞུང་འབྲེལ་མི་སྣ་རྣམས་ཀྱིས་གྲ་སྒྲིག་གི་ལས་དོན་ཁག་བྱེད་མུས་ཡིན་ཞིང་། རྒྱ་གར་གྱི་ཕྱི་དྲིལ་བློན་ཆེན་སུ་ཤ་མ་སྭ་རཱཇ་དང་། རྒྱལ་སྲུང་བློན་ཆེན་ནིར་མ་ལ་ཤ་ར་མན་བཅས་གཉིས་ཟླ་བ་འདིའི་ཟླ་མཇུག་ཏུ་རྒྱ་ནག་ལ་ཕེབས་ཏེ། ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་རྒྱལ་ཁབ་ཁག་གི་བློན་ཆེན་རིམ་པའི་གྲོས་མོལ་ཚོགས་འདུ་ལ་ཚོགས་ཞུགས་གནང་རྒྱུ་ཡིན་པ་རེད། ཁོང་རྣམ་པའི་གྲོས་མོལ་ཚོགས་འདུ་དེ་ཚོ་ནི། རིང་མིན་ཕྱི་ཟླ་6་པར་རྒྱ་ནག་གི་ཤར་ཕྱོགས་གྲུ་ཁའི་གྲོང་ཁྱེར་ཆིང་ཏའོ་ནང་། ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་རྒྱལ་ཁབ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ལྷན་ཚོགས་ཀྱི་གྲ་སྒྲིག་བྱ་རྒྱུ་དང་། དེའི་ཞོར་དུ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཟུར་དུ་ཐུག་འཕྲད་གྲོས་མོལ་བྱ་རྒྱུ་བཅས་ཀྱི་གྲ་སྒྲིག་བྱ་རྒྱུའི་ཆེད་དུ་ཡིན་པ་རེད། དེ་འདྲ་སོང་ཙང་འབྱུང་འགྱུར་གཟའ་འཁོར་ཁ་ཤས་ཀྱི་དུས་རིང་དེ་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ཐད་གལ་གནད་ཆེ་བའི་དུས་ཚོད་ཅིག་ཆགས་ཡོད་པ་དང་། དེ་ལ་འགལ་རྐྱེན་རིགས་མི་འབྱུང་བ་བྱ་རྒྱུར་ཕྱོགས་གཉིས་ཐད་ནས་འབད་བརྩོན་བྱེད་ཀྱི་ཡོད་པའི་རྣམ་པ་ཞིག་ཀྱང་ཐོན་གྱི་ཡོད་འདུག་ཀྱང་། དེ་ལྟར་ཡོད་པར་མ་ལྟོས་པར་ཡང་ས་མཚམས་ཀྱི་ཐད་ལ་རྩོད་གླེང་ཞིག་བསྐྱར་དུ་ལངས་ཀྱི་ཡོད་པའི་སྐོར་ཧོང་ཀོང་གི་South China Morning Post་ཚགས་པར་གྱིས་གནས་ཚུལ་སྤེལ་ཡོད་པ་རེད། རྩ་བའི་སྔ་ལོ་འབྲོག་ལམ་ས་མཚམས་ས་ཁུལ་གྱི་གནད་དོན་ཐད་ཡུལ་གྲུ་གཉིས་ཀྱི་བར་འཁོན་རྩོད་ཧ་ཅང་ཆེན་པོ་བྱུང་ཡོད་པ་དེ་ནི། 1962་ལོའི་དམག་འཁྲུག་གི་རྗེས་སུ་རྒྱ་དཀར་ནག་གཉིས་ཀྱི་བར་གླེང་རྙོག་བྱུང་ཚབས་ཆེ་ཤོས་ཤིག་ཡིན་པ་དང་། དུས་ཡུན་ཟླ་བ་2་ཙམ་ཞིག་གི་རིང་ལ་ཕྱོགས་གཉིས་ཀྱི་དམག་མི་ཕན་ཚུན་གདོང་ཐུག་འཁྲུག་འཛིང་ཡོང་ཉེན་ཆེ་བའི་གནས་སྟངས་ཛ་དྲག་ཅན་ཞིག་གི་འོག་ཏུ་གནས་པའི་རྗེས་སུ། མཐར་ཕྱོགས་གཉིས་ཀས་སོ་སོའི་དམག་མི་རྣམས་ཕྱིར་འཐེན་བྱ་རྒྱུར་མོས་མཐུན་བྱས་ཏེ། ཛ་དྲག་གི་གནས་སྟངས་དེ་མཇུག་སྒྲིལ་ཐུབ་པ་བྱུང་ཡོད་པ་རེད། དེ་ནས་བཟུང་སྟེ་རྒྱ་དཀར་ནག་ཡུལ་གྲུ་གཉིས་ཀྱི་འབྲེལ་བའི་གནས་སྟངས་ལ་དཀའ་ངལ་བྱུང་བ་དང་། དེ་རྗེས་བར་ལམ་ནས་འབྲེལ་བ་བསྐྱར་གསོ་ཡོང་འགོ་ཚུགས་པའི་རྣམ་པ་ཞིག་ཐོན་ཡོད་ཀྱང་། གཞིས་ཀའང་ས་མཚམས་ཀྱི་རྩོད་རྙོག་ནི་ཡུལ་གྲུ་དེ་གཉིས་ཀྱི་འབྲེལ་བར་དཀའ་ངལ་འཕྲད་གཞི་ཞིག་ཏུ་རྒྱུན་དུ་ནས་གནས་མུས་ཡིན་པ་བཞིན། དེང་སྐབས་འབྲེལ་བ་བསྐྱར་གསོ་བྱ་རྒྱུར་ཤུགས་སྣོན་རྒྱག་བཞིན་པའི་སྐབས་འདིར་ཡང་། རྒྱ་ནག་གིས་རྒྱ་གར་ལ་ས་མཚམས་ས་ཐིག་ལ་བརྩི་སྲུང་བྱེད་དགོས་ལུགས་ནན་བརྗོད་བྱས་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་རེད། གོང་ཞུས་ཧོང་ཀོང་གི་ཚགས་པར་དེ་ཡིས་གནས་ཚུལ་སྤེལ་གསལ་ལྟར་ན། རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་སྲིད་ཁང་གི་མགྲིན་ཚབ་པ་གང་ཤུའང་གིས་གསར་འགོད་པར་གཏམ་བཤད་ཅིག་བྱས་པའི་ནང་། ས་མཚམས་ཀྱི་གནད་དོན་ཐད་ཡུལ་གྲུ་གཉིས་ཀྱི་བར་གྲོས་མཐུན་ཞིག་མ་བྱུང་བའི་རིང་དེར། ང་ཚོའི་རེ་བ་ལ་རྒྱ་གར་གྱི་ཕྱོགས་ནས་ད་ཕན་བྱུང་བའི་གྲོས་མཐུན་ཁག་གི་འབྲུ་དོན་དང་། ཕྱོགས་སོ་སོས་ངོས་འཛིན་བྱས་པའི་ས་མཚམས་ས་ཐིག་ལ་བརྩི་སྲུང་བྱས་ཏེ། ས་མཚམས་ཀྱི་ཐད་ལ་རྩོད་གླེང་བསྐྱར་དུ་མ་བསླང་གཙོ་འདོན་བྱས་ཏེ། ས་མཚམས་རྒྱུད་དུ་ཞི་བདེ་དང་བརྟན་ལྷིང་རྒྱུན་འཁྱོངས་བྱ་རྒྱུར་ང་ཚོ་དང་མཉམ་རུབ་བྱེད་པའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། དེ་དང་ཆབས་ཅིག་མགྲིན་ཚབ་པ་གོང་གིས། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་གནད་དོན་ཐད་ང་ཚོའི་ལངས་ཕྱོགས་ག་རེ་ཡིན་པ་དེ་ནི་གསལ་པོ་དང་འགྱུར་མེད་ཅིག་ཡིན་ཞིང་། ང་ཚོས་ཨ་རུ་ན་ཅལ་པར་དེ་ཤི་ཟེར་བ་དེ་རྒྱ་གར་གྱི་མངའ་ཁོངས་ཡིན་པར་ངོས་འཛིན་ནམ་ཡང་བྱེད་ཀྱི་མེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་གི་མགྲིན་ཚབ་པའི་གོང་ཞུས་ཀྱི་གཏམ་བཤད་དེ་ནི། རྒྱ་གར་གྱི་གསར་སྤེལ་ཁང་གཅིག་གིས། ཉེ་ཆར་ཡུལ་གྲུ་གཉིས་ཀྱི་འབྲེལ་ཡོད་མི་སྣའི་བར་ས་མཚམས་ཀྱི་ཐད་ལ་གྲོས་མོལ་བྱས་པའི་སྐབས། ཚོགས་འདུར་ཞུགས་པའི་རྒྱ་ནག་བཅིངས་འགྲོལ་དམག་མིའི་འཐུས་མི་ཚོས། རྒྱ་གར་གཞུང་གི་དམག་མིས་ཨ་རུ་ན་ཅལ་པར་དེ་ཤི་ཁུལ་དུ་ལྟ་སྲུང་བྱེད་སྒོ་གཞི་རྒྱ་ཆེ་རུ་བཏང་བར་ངོ་རྒོལ་བྱས་པ་རེད་ཅེས་གནས་ཚུལ་སྤེལ་ཡོད་པ་དེའི་ཐད། དྲི་བ་བཀོད་པའི་ལན་དུ། རྒྱ་གཞུང་གི་མགྲིན་ཚབ་པ་གོང་གིས་ཁོང་གི་ལན་འདེབས་དེ་ཚོ་བྱས་པ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་པར་དེ་ཤི་ཁྱོན་ཡོངས་བོད་ཀྱི་ས་ཁོངས་ཡིན་ལུགས་བརྗོད་དེ། དེའི་བདག་དབང་རྒྱ་ནག་རང་ལ་ཡོད་ཅེས་ཤོད་ཀྱི་ཡོད་པ་རེད། རྒྱ་ནག་དང་རྒྱ་གར་གྱི་བར་1960་རེ་གྲངས་ནས་བཟུང་སྟེ། ད་ཕན་ས་མཚམས་ཀྱི་གནད་དོན་ཐད་གྲོས་མོལ་སྐོར་ཐེངས་20་ཙམ་ཞིག་བྱས་ཟིན་ཡོད་པ་མ་ཟད། ཕན་ཚུན་བར་ས་མཚམས་ས་ཁྱོན་ཀི་ལོ་མི་ཊར་4000་སྐོར་ཙམ་ཞིག་ཡོད་པ་དེ་བརྒྱུད་དུ། ཞི་བདེ་དང་བརྟན་ལྷིང་རྒྱུན་འཁྱོངས་བྱ་རྒྱུར་དམིགས་པའི་ཐབས་ཇུས་འདྲ་མིན་མང་པོ་ཞིག་ཀྱང་གཏན་འབེབས་བྱས་ཡོད་པ་དེ་ཚོ་ལ་བརྟེན་ནས། ད་ཕན་འཁོན་འཁྲུག་རང་དངོས་སུ་ལངས་པ་བྱུང་མེད་ལུགས་དཔྱད་གཏམ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ར་ཤི་ཡ་དང་རྒྱ་ནག་གཉིས་ཀྱིས་སྦལ་ཏིག་ཁུལ་ལ་སེམས་ཤུགས་ཀྱི་ལས་འགུལ་སྤེལ་བཞིན་པ་ལ་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་མཚོ་དམག་གིས་གདོང་ལེན་བཟོ་རྒྱུའི་འབད་བརྩོན་བཟོ་བཞིན་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། སྤྱི་ལོ་1991་ལོར་ཨུ་རུ་སུ་དམར་པོ་ཁ་འཐོར་བའི་གཡས་གཡོན་དུ། གྲང་དམག་འཁོན་འཛིན་གྱི་དུས་སྐབས་དེ་ཡང་མཇུག་བསྒྲིལ་ཡོད་པ་དེས། མི་རྣམས་ཀྱིས་དགའ་ཚོར་ཆེན་པོ་བྱས་ཡོད་པ་རེད། འོན་ཀྱང་ད་ལྟ་དགའ་ཚོར་བྱེད་ཡ་མེད་པའི་གནས་ཚུལ་ཁག་ཅིག་ཡང་ཐོན་གྱི་འདུག་ཅེས་ཉམས་ཞིབ་པ་ཁག་ཅིག་གིས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཡང་ཐོན་འདུག། དེ་ཡང་ཨན་ཌྲེས་ཁ་ལོས་ནི་འཇར་མན་གྱི་མཚོ་དམག་ཐོག་ཉམས་ཞིབ་བྱེད་མཁན་ཡིན་པ་དང་། ཁོང་གིས་རེས་གཟའ་ཟླ་བ་ཉིན་འཇར་མན་དང་དེ་མིན་ཡོ་རོབ་ཀྱི་མཚོ་དམག་དང་མཁའ་དམག་གནམ་གྲུའི་འགྲེམས་སྟོན་གྱི་མཛད་སྒོའི་སྐབས། སྔོན་མ་ཕྱི་ལོ་1989་ལོར་གྲང་དམག་འཁོན་འཛིན་གྱི་དུས་སྐབས་ངན་པ་དེ་མཇུག་སྒྲིལ་བར་ང་ཚོ་ཚང་མས་དགའ་པོ་བྱས་ཡོད་པ་རེད། འོན་ཀྱང་ད་ལྟ་ང་ཚོས་ཉམས་ཞིབ་བྱས་ཏེ་དགའ་ཚོར་བྱེད་ཡག་དེ་ཅུང་སྔ་དྲགས་མེད་འགྲོ་བསམ་གྱི་འདུག། གང་ཡིན་ཞུས་པ་ཡིན་ན། གྲང་དམག་འཁོན་འཛིན་མཇུག་སྒྲིལ་བའི་རྗེས། ར་ཤི་ཡ་ནས་ཤར་ཡོ་རོབ་ཀྱི་ཡུལ་གྲུ་ཡུར་ཁྲེན་གྱི་མངའ་ཁོངས་ཡིན་པ། ཁི་རི་མེན་དྲག་པོའི་བཙན་འཛུལ་བྱས་ཡོད་པ་མ་ཟད། དེ་མིན་དེང་སྐབས་ར་ཤི་ཡ་ནས་ཁྱིམ་མཚེས་ཡུལ་གྲུ་སོགས་ནང་དྲག་པོའི་འདིར་བཀོལ་མུས་ཡིན་སྟབས། གལ་སྲིད་གྲང་དམག་འཁོན་འཛིན་གྱི་དུས་སྐབས་དེ་མུ་མཐུད་གནས་ཡོད་པ་ཡིན་ན། ར་ཤི་ཡ་ནས་འདིར་དེ་ཙམ་བཀོལ་ཐུབ་ཀྱི་མ་རེད་ཅེས་འགྲེལ་བརྗོད་གནང་འདུག་ལ། ཡང་དེང་སྐབས་རྒྱ་ནག་དང་ར་ཤི་ཡ་འབྲེལ་ལམ་བཟང་དུ་བཏང་སྟེ། ཨ་ཧྥེ་རི་ཁའི་ནང་རྒྱ་ནག་ནས་དྲག་པོའི་རྟེན་གཞི་ཐོག་མ་དེ་བཙུགས་ཡོད་ཅིང་། དེ་ནི་རྒྱ་ནག་དང་ར་ཤི་ཡ་གཉིས་བར་དྲག་པོའི་འབྲེལ་ལམ་བཟང་དུ་གཏོང་བཞིན་ཡོད་སྟབས། དེས་རྐྱེན་པས་ད་ལྟ་ང་ཚོས་ཡོ་རོབ་གཅིག་པུ་མིན་པར་ཨ་ཧྥེ་རི་ཁའི་བདེ་འཇགས་ཐོག་ལ་ཡང་ཉམས་ཞིབ་བྱེད་དགོས་ཀྱི་འདུག་ཅེས་འགྲེལ་བརྗོད་གནང་འདུག། ཡང་སི་པེན་གྱི་མཚོ་དམག་གི་དམག་སྤྱི་ཡིན་པ་སྐུ་ཞབས་ཌོ་ཊོ་རོ་ལོ་པེ་སི་ཁ་ཏོ་རོན་གྱིས། དེང་སྐབས་རྒྱ་ནག་ནས་ཨ་ཧྥེ་རི་ཁའི་ནང་དྲག་པོའི་རྟེན་གཞི་ཐོག་མ་དེ་བཙུགས་ཡོད་པ་གཅིག་པུ་མིན་པར། དྲག་པོའི་སྟོབས་ཤུགས་ཡང་རྒྱ་སྐྱེད་གཏོང་གི་ཡོད་ལ། དེ་མིན་རྒྱ་མི་ཕོན་ཆེ་ཞིག་སི་པེན་དང་ཡོ་རོབ། ཨ་ཧྥེ་རི་ཁ་སོགས་ཡུལ་གྲུ་མང་པོ་ཞིག་ནང་འབྱོར་མུས་ཡིན་པ་དེས། སི་པེན་གྱིས་གདོང་ལེན་ཆེད་བྱང་ཨ་ལན་ཊིག་དམག་དོན་སྤྱི་ཆིངས་སྒྲིག་འཛུགས་དང་འབྲེལ་ལམ་ཤུགས་ཆེ་རུ་གཏོང་དགོས་པའི་དུས་ལ་སླེབས་ཀྱི་འདུག་ལ། ཡང་སུའེ་ཏེན་གྱི་མཚོ་དམག་གི་དམག་སྤྱི་ཞིག་གིས། དེང་སྐབས་མོ་སི་ཀོ་ནས་སྔོན་མ་གྲང་དམག་འཁོན་འཛིན་སྐབས་ཀྱི་བྱེད་སྟངས་དེ་འདྲ། བོལ་ཊིག་མངའ་ཁུལ་གྱི་རྒྱ་མཚོའི་ཐོག་ཏུ་ར་ཤི་ཡ་ནས་རང་ཉིད་ཀྱི་མཚོ་དམག་གི་གྲུ་གཟིངས་དེ་དག་ཚོང་དོན་གྱི་གྲུ་གཟིངས་ཡིན་མདོག་བྱས་ཏེ། ཁོང་ཚོའི་རྒྱལ་དར་གྲུ་གཟིངས་ཐོག་བསྒར་ཡོད་པ་རེད། དོན་དངོས་ཚོང་དོན་གྱི་གྲུ་གཟིངས་མིན་པར་དམག་གི་གྲུ་གཟིངས་དེ་འདྲ་མང་པོ་ཞིག་འགྲེམས་འཇོག་བྱེད་ཀྱི་ཡོད་སྟབས། ད་ལྟ་བྱང་ཨ་ལན་ཊིག་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱི་ལས་དོན་དེ་ཚགས་ཚུད་རུ་གཏོང་དགོས་པ་ཆགས་འདུག་ཅེས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་གཅིག་གིས་རྒྱ་ནག་གཞུང་ལ་རྒྱ་ནོ་བེལ་ཞི་བའི་གཟེངས་རྟགས་འཛིན་མཁན་འདས་པ་ལིའུ་ཞའོ་པོ་གི་ཚེ་རབས་སྐོར་གྲོས་མོལ་བཟོ་རྒྱུ་ཁས་ལེན་བྱས་ཡོད་པ་ལ་མ་ལྟོས་པར། གྲོས་མོལ་བཟོ་རྒྱུ་ཕྱིར་འགྱངས་ཏག་ཏག་བཟོ་བཞིན་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིའུ་ཞ་རྒྱ་ནག་ནས་ཕྱིའི་རྒྱལ་ཁབ་ཞིག་ལ་བསྐྱོད་ཐབས་བྱ་རྒྱུའི་ཐད། ནུབ་ཕྱོགས་པའི་སྲིད་གཞུང་ཁག་གིས་རྒྱ་ནག་གཞུང་དང་གྲོས་མོལ་བྱ་རྒྱུའི་ལས་དོན་ལ། རྒྱ་ནག་གིས་ནར་འགྱངས་ཁོ་ན་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་དེ་སྔ་ཕྱི་ལོ་2010་ལོའི་ནང་ལིའུ་ཞའོ་པོ་ལ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་ནས་བཟུང་། ཁོང་གི་བཟའ་ཟླ་སྙན་ངག་མཁན་ལིའུ་ཞི་ཡ་བཀག་སྐྱིལ་དུ་བཞག་པའི་སྐབས། ཁོང་ལ་སེམས་སྡུག་གི་ནད་གཞི་ཕོག་ཡོད་པ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་ན་ནིང་བཙོན་ཁང་དུ་འདས་གྲོངས་སུ་གྱུར་བ་ནས་བཟུང་། ཁོང་གི་བཟའ་ཟླ་ལིའུ་ཞ་བཀག་སྐྱིལ་འོག་བཞག་སྟེ། གཞན་དང་འབྲེལ་བ་བྱེད་མི་ཆོག་པའི་དམ་དྲག་བྱས་པ་མ་ཟད། རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོས་ཁོང་ལ་ལྟ་སྲུང་ནན་པོ་བྱས་དང་བྱེད་བཞིན་ཡོད་པ་རེད། དེ་བཞིན་ཁོང་གིས་རང་གི་ནང་མི་དང་དགའ་ཉེ་སྤུན་མཆེད་གྲོགས་པོ་དང་གྲོགས་མོ་སོགས་ལ་ཡང་རང་དབང་གི་ཐོག་ནས་སྐད་ཆ་ཤོད་རྒྱུའི་གོ་སྐབས་མ་སྤྲད་པ་སོགས་བྱས་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་དང་། ལིའུ་ཞ་ཕྱིའི་རྒྱལ་ཁབ་ཁག་ལ་བསྐྱོད་དུ་འཇུག་དགོས་པའི་གནད་དོན་གྱི་ཐད། ནུབ་ཕྱོགས་ཀྱི་ཕྱི་འབྲེལ་མི་སྣ་ཁག་གིས་རྒྱ་ནག་གཞུང་གི་མཐོ་རིམ་མི་སྣ་ཁག་དང་གྲོས་མོལ་བྱ་འདོད་ཡོད་ལུགས་བརྗོད་པའི་སྐབས། རྒྱ་ནག་གིས་སྐབས་དེར། ལོ་རེའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་དུས་ཚོད་འཁེལ་བར་བརྟེན། གནད་དོན་དེ་དུས་འགྱངས་བྱས་ཡོད་ལུགས་དེའི་སྔོན་འགྲེལ་བརྗོད་བྱས་པར་མ་ལྟོས་པར། རྒྱ་ནག་གིས་ལིའུ་ཞའི་གནད་དོན་ལ་ཡར་རྒྱས་ཀྱི་རྣམ་པ་གང་ཡང་མཐོང་རྒྱུ་མེད་པ་རེད། རྒྱ་ནག་གི་མཐོ་རིམ་མི་སྣ་ཚོས་གནད་དོན་དེའི་ཐད་ཐེ་བྱུས་ཡོད་པའི་ཕྱིའི་རྒྱལ་ཁབ་ཁག་གི་ཕྱི་འབྲེལ་མི་སྣ་ཚོར། མ་འོངས་པར་ལིའུ་ཞ་རང་དབང་གློད་གྲོལ་གཏོང་འཆར་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། གནད་དོན་དེའི་ཐད་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་འགྲེལ་བརྗོད་གང་ཡང་བྱས་མེད་ཅིང་། ལིའུ་ཞ་ཡིས་ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་དང་རང་གི་གྲོགས་པོ་དང་གྲོགས་མོ་ཚོར་རྒྱ་ནག་ནས་ཕྱིའི་རྒྱལ་ཁབ་ཞིག་ལ་བསྐྱོད་འདོད་ཡོད་པའི་སྐོར་ཡང་ཡང་བརྗོད་ཡོད་པ་དང་། དེ་ནི་དེའི་སྔོན་རང་གི་བཟའ་ཟླ་ལིའུ་ཞའོ་པོ་ནད་ཀྱིས་མནར་ཏེ་ཉལ་ཆས་ཀྱི་ནང་ལྷག་པའི་སྐབས། ཕྱིའི་རྒྱལ་ཁབ་ཞིག་ལ་སྨན་བཅོས་བྱེད་དུ་བསྐྱོད་འདོད་ཆེན་པོ་བྱས་ཡོད་ཀྱང་། དེ་ལྟར་དོན་འབྲས་མ་སོན་པའི་རྐྱེན་གྱིས་རང་གི་བཟའ་ཟླའི་མངོན་འདོད་སྒྲུབ་ཐབས་སུ། ལིའུ་ཞ་རང་ཉིད་ཕྱིའི་རྒྱལ་ཁབ་ཞིག་ལ་བསྐྱོད་འདོད་ཆེན་པོ་བྱེད་ཀྱི་ཡོད་པ་རེད། འདས་པའི་སྐབས་སུ་རྒྱ་ནག་གཞུང་དང་ཆབ་སྲིད་ཀྱི་ལྟ་སྤྱོད་མི་མཐུན་པ་འགའ་ཞིག་ཕྱིའི་རྒྱལ་ཁབ་ཁག་ལ་བསྐྱོད་དུ་བཅུག་ཡོད་པ་དང་། འོན་ཀྱང་ཕྱི་ལོ་2013་ལོར་སྲིད་འཛིན་ཞི་ཅིན་ཕིང་ཡུལ་དེའི་འགོ་ཁྲིད་ཆགས་པ་ནས་བཟུང་། རྒྱ་ནག་རྒྱལ་ཡོངས་ཀྱི་ནང་རང་དང་ལྟ་སྤྱོད་མི་མཐུན་མཁན་རྣམས་ལ་དྲག་གནོན་བྱེད་ཤུགས་ཆེ་རུ་བཏང་སྟེ། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བའི་ཁྲིམས་རྩོད་པ་བརྒྱ་ཕྲག་འགའ་ཤས་འཛིན་བཟུང་བྱས་ཡོད་པ་དང་། བཅུ་ཕྲག་འགའ་ཤས་བཙོན་འཇུག་བྱས་པ་སོགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད། ལིའུ་ཞ་ནི་སྒེར་གྱི་རྒྱ་ནག་གི་མི་སེར་ཞིག་ཡིན་པའི་ཆ་ནས། རང་ག་རེ་བྱེད་འདོད་ཡོད་ཀྱང་བྱས་ན་འགྲིག་གི་རེད་ཅེས་རྒྱ་ནག་གཞུང་གིས་བརྗོད་ཀྱི་ཡོད་ཀྱང་། དོན་དངོས་ཐོག་ལིའུ་ཞ་བཀག་སྐྱིལ་བྱས་ཏེ་བཞག་སྟེ། གལ་ཏེ་ཁོང་ལ་རང་དབང་སྤྲད་པའམ་ཕྱིའི་རྒྱལ་ཁབ་ཞིག་ལ་བསྐྱོད་རྒྱུའི་ཆོག་མཆན་སྤྲད་པ་ཡིན་ན། ཁོང་གིས་རྒྱ་ནག་གཞུང་གི་བྱ་སྤྱོད་སྤྱི་དང་། ལྷག་པར་དུ་རང་གི་བཟའ་ཟླ་ལིའུ་ཞའོ་པོ་བཅས་ལ་སྡུག་སྦྱོང་མནར་གཅོད་ཇི་ཙམ་བཏང་ཡོད་མེད་སྐོར། རྒྱལ་སྤྱིའི་སྤྱི་ཚོགས་ལ་རང་མཚང་སྟོན་ཡོང་བསམ་པའི་བློ་འཚབ་བྱས་ཏེ། ཁོང་ལ་དམ་དྲག་བྱེད་ཀྱི་ཡོད་ལུགས་ལིའུ་ཞའོ་པོ་ཡི་གྲོགས་པོ་དང་གྲོགས་མོ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ལིའུ་ཞའོ་པོ་ཡི་སྤུན་མཆེད་བུ་ཡང་བཀག་སྐྱིལ་གྱི་འོག་བཞག་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་གི་མཚོ་དམག་གིས་ལྷོ་རྒྱ་ནག་རྒྱ་མཚོ་ཐོག་དམག་སྦྱོང་བཟོ་བ་བདུན་ཙམ་གྱི་རྗེས། ཨ་མི་རི་ཀ་གི་མཚོ་དམག་གིས་ཁུལ་དེ་ན་འགན་འཁུར་བཞིན་ཡོད་པ་གསལ་པོ་བཟོས་ཡོད་སྐོར་གྱི་གནས་ཚུལ་དེ་རྒྱུ་ཡིན། རེས་གཟའ་མིག་དམར་ཉིན་མོ་ཨ་མི་རི་ཀ་གི་གནམ་ཐང་དང་དམག་སྒར་རང་འདྲེན་ཅན་གྱི་དམག་གྲུ་ཆེན་མོ་མ་USS Theodore Roosevelt་གིས་ལྷོ་རྒྱ་ནག་རྒྱ་མཚོ་ཐོག་གནམ་གྲུ་གི་རྩལ་ངོམ་བཟོས་ཡོད་རེད། རོའི་ཊར་གསར་འགྱུར་ཁང་གིས་ཨ་མི་རི་ཀ་གི་མཁའ་དབྱིངས་ཀྱི་ཉམས་མྱོང་དང་རྩལ་ངོམ་ས་ལ། F-18་དམག་འཐབ་གནམ་གྲུ་20་ཐམ་པས་བོང་བུ་དང་མཁའ་དབྱིངས་ལ་རྩལ་ངོམ་བཟོ་བ་ལྟད་མོ་བ་ཚོས་ཡིད་སྨོན་པ་ཚོས་གཟེངས་བསྟོད་མཛད་འདུག། དེ་ནི་ཨ་མི་རི་ཀ་གི་སྲུང་སྐྱོབ་ལས་ཁུངས་ཀྱིས་རྒྱ་ནག་གི་སི་པུ་ཊ་ནིག་གི་གླིང་ཕྲན་ཚོའི་ཐོག་གློག་ཆས་ཀྱི་དམག་འཐབ་ཡོ་བྱད་བཙུགས་ཡོད་པ་ཕྱིར་བསྒྲགས་བཟོ་བ་ཕྱི་ཉིན་མ་གི་གནས་ཚུལ་ཅིག་རེད་ཡོད་རེད། ཨ་མི་རི་ཀ་གི་ཕར་རྒོལ་ཤོག་ཁག་གི་གནམ་ཐང་དང་དམག་སྒར་རང་འདྲེན་ཅན་དམག་གྲུ་ཆེན་མོ་མ་དེ་ཟླ་བ་གསུམ་པ་གི་ཟླ་མཇུག་ལ་ལྷོ་རྒྱ་ནག་རྒྱ་མཚོ་ནང་འཛུལ་ཡོད་རེད། ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་ཡོད་ཟིན་ཨ་མི་རི་ཀ་གི་ཕར་རྒོལ་རུ་ཁག་གི་གནམ་གྲུ་ཆེན་མོ་མ་USS Carl Vinson་དེ་ན་ནིང་ནུབ་ཞི་བདེ་རྒྱ་མཚོ་ལ་ཐོན་ཡོད་རེད། ན་ནིང་ལོ་ནས་ཨ་མི་རི་ཀ་གི་མཚོ་དམག་གི་མཚོ་ཐོག་ཞི་དྲག་གཉིས་ཀ་གི་གྲུ་གཟིངས་འགྲོ་སྐྱོད་ཆོག་པ་གི་རང་དབང་ལོངས་སྤྱོད་རྒྱུ་གི་ལས་འགུལ་སྤེལ་བ་ལྷོ་རྒྱ་ནག་རྒྱ་མཚོ་ནང་ཨ་མི་རི་ཀ་གི་དཔུང་དམག་ཡོད་པ་ར་སྤྲོད་གསལ་པོ་བཟོས་ཡོད་པ་མ་ཟད། རྒྱ་ནག་དང་རྒྱལ་ཁབ་ཁག་ཚོའི་བར་བདག་དབང་གི་རྩོད་གླེང་ཡོད་ས་རྒྱ་ནག་གི་མྱུལ་ཤོག་དང་རྒྱུག་ཤོག་ཕུད་པ་གཉིས་ཀྱི་ལས་གཞི་གླིང་ཕྲན་རྩིས་ནས་ནོ་ཊི་ཀལ་མལ་12་ས་ལ་འཛུལ་ཡོད་རེད། རེས་གཟའ་མིག་དམར་ཉིན་མོ་ཨ་མི་རི་ཀའི་དམག་འཐབ་གནམ་གྲུ་རུ་ཁག་ཚོས་ཀྱི་རྩལ་ངོམ་བཟོ་རྒྱུ་དེ་དུས་རྒྱུན་དུ་རིག་རྒྱུ་ཡོད་པ་ཅིག་མ་རེད། ཟླ་བ་གསུམ་པ་གི་ཟླ་མཇུག་ལ་རྒྱ་ནག་གི་ལིའོ་ནིང་ཐེ་གནམ་ཐང་དང་དམག་སྒར་རང་འདྲེན་ཅན་གྱི་མཚོ་དམག་རུ་ཁག་གིས་ལྷོ་རྒྱ་ནག་རྒྱ་མཚོ་ནང་དམག་སྦྱོང་བརྒྱབ་པ་ཅིག་བཟོས་ཡོད་རེད། ཨ་མི་རི་ཀས་ལྷོ་རྒྱ་ནག་རྒྱ་མཚོ་ནང་དམག་ཤུགས་ངོམ་རྒྱུ་དེ་གསར་པ་ཅིག་མ་རེད། ཕྱི་ལོ་2016་ལོ་གི་ཟླ་བ་གསུམ་པ་ནང་སྲིད་འཛིན་ཟུར་པ་ཨོ་བྷ་མ་སྲིད་གཞུང་གིས་རྒྱ་ནག་གི་མྱུལ་ཤོག་ཕུད་པ་གླིང་ཕྲན་རྒྱལ་པོ་ཡོད་ས་རྩ་ལ་མཚོ་ཐོག་འགྲོ་སྐྱོད་རང་དབང་ཟེར་བའི་ལས་འགུལ་ཅིག་སྤེལ་ཡོད་རེད། དེ་དུས་རྒྱ་ནག་གི་ཕྱི་སྲིད་བློན་པོ་ཝང་ལི་གིས་ཨ་མི་རི་ཀས་དཔུང་ཤུགས་ངོམ་པ་ལ་སྐྱོན་བརྗོད་བཟོ་དུས་ལྷོ་རྒྱ་ནག་རྒྱ་མཚོ་དེ་མྱི་སེར་སྤེལ་ཡུལ་གྱི་བྱ་སྤྱོད་དང་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་ས་གི་ལོ་རྒྱུས་ཡོད་པ་ཚོ་ལ་ད་ཁ་ཤས་ཀྱིས་དཔུང་ངོམ་བཟོ་བ་རྙོག་དྲ་སློང་ཐབས་བཟོ་བཞིན་ཡོད་རེད་མཛད་ཡོད་རེད། རྒྱ་ནག་གིས་ཨ་མི་རི་ཀ་གི་མཚོ་དམག་གིས་ལྷོ་རྒྱ་ནག་རྒྱ་མཚོ་ནང་ལས་འགུལ་སྤེལ་རྒྱུ་དེ་ཁུལ་དུ་དམག་ཤུགས་ངོམ་ས་བཟོ་བཞིན་ཡོད་པའི་དཔང་རྟགས་གསལ་པོ་ཅིག་རེད་ཟེར་བཞིན་ཡོད་རེད། ཨ་མི་རི་ཀས་ལྷོ་རྒྱ་ནག་རྒྱ་མཚོ་ཞི་དྲག་གཉིས་ཀས་ལོངས་སྤྱོད་དབང་ཡོད་ས་ཅིག་རེད་ཟེར་བཞིན་ཡོད་རེད། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་ཁུལ་གྱི་རྩོད་རྙོག་ཡོད་ས་ས་ཆ་མང་ཆེ་བ་གི་བདག་དབང་རྒྱ་ནག་ལ་ཡོད་ཟེར་བཞིན་ཡོད་རེད། ཧེག་ནང་གི་རྒྱལ་སྤྱི་གི་ཁྲིམས་ཁང་གིས་ཕྱི་ལོ་2016་ལོ་ལ་རྒྱ་ནག་གི་རྩོད་གླེང་ཡོད་ས་ས་ཆ་མང་ཆེ་བ་གི་བདག་དབང་རྒྱ་ནག་ལ་ཡོད་ཟེར་རྒྱུ་དེ་ཁྲིམས་ཐོག་ནས་གཞི་ཡིན་པ་ཅིག་མ་རེད་ཟེར་ཁྲིམས་ཐག་བཅད་ཡོད་རེད། ཨ་མི་རི་ཀ་གི་དམག་གྲུ་ཆེན་མོ་མ་དེ་ཨ་མི་རི་ཀ་གི་མནའ་ཤོག་རྒྱ་ནག་དང་བདག་དབང་གི་རྩོད་རྙོག་ཡོང་མཁན་ཧྥི་ལི་ཕིན་གྱི་གྲུ་ཁ་ལ་བབས་རྒྱུ་ཡིན་ཞེས་ཡོད་རེད། གོང་གི་གནས་ཚུལ་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་པད་མ་བདེ་ཆེན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་ཡར་བཤད་དང་ཤེས་ཡོན་གྱི་ལས་རིམ་དེ་གསན་རོགས། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། ཁྱེད་རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལེ་ཚན་འདིའི་ནང་གླེང་མོལ་ཞུ་བའི་བརྗོད་གཞི་དེ་ད་ཁེ་ན་ཌ་ནང་རྟེན་གཞི་བྱས་པའི་བོད་ཕྲུག་ལས་འཆར་ཚོགས་པས་ད་ལོ་ཡང་ཉམ་ཐག་སློབ་ཕྲུག་ད་20ལ་ཡང་སློབ་ཡོན་གྱི་རོགས་རམ་གནང་གཏན་འཁེལ་འདུག་བྱས་ཙང་དེའི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། བརྗོད་གཞི་དེའི་ཐོག་ལ་གླེང་མོལ་གནང་བར་མགྲོན་འབོད་ཞུས་པའི་སྐུ་མགྲོན་དེ་ཡང་བོད་ཕྲུག་ལས་འཆར་ཚོགས་པའི་འབྲེལ་མཐུད་པ་ཚ་མོ་ཚང་ཐུབ་བསྟན་སྨོན་ལམ་ལགས་ཡིན། ཐུབ་བསྟན་སྨོན་ལམ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པད་མ་བདེ་ཆེན་ལགས། ཐུགས་རྗེ་གནང་། ཐུབ་བསྟན་སྨོན་ལམ་ལགས། ད་རྣམ་པ་ཚོས་ལས་འཆར་འདིའི་སྐོར་ལ་དེ་སྔ་ང་ཚོས་བཅར་འདྲི་ཞུས་པ་ཡིན་ནའི་རྣམ་པ་ཚོས་ཡང་བསྐྱར་ཉེ་ཆར་རང་ལ་ཡ་གསལ་བསྒྲགས་ཅིག་སྤེལ་བྱས་ནས་ད་ད་ལོ་ཡང་བསྐྱར་བོད་པའི་གི་ཨ་ནི་སློབ་ཕྲུག་ཉམ་ཐག་པ་དེ་འདྲས་20ལ་ཡ་སློབ་ཡོན་གྱི་རོགས་རམ་གནང་གི་ཡིན་ཟེར་བྱས་གསལ་བསྒྲགས་བཏང་གནང་ཤག་བྱས་ཙང་འདིའི་སྐོར་ལ་ད་ཅིག་གསལ་བསྒྲགས་འདི་གཞི་བཟུང་བྱས་བྱས་ནས་རྣམ་པ་ཚོས་གཙོ་བོ་ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡ་ག་རེ་གསུང་འདོད་ཡོད་ནམ་པས། ཨོ་ད་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ད་ད་ལྟ་འདི་གཙོ་བོ་འདི་རེད། ད་ང་ཚོས་ཁ་སང་གསལ་བསྒྲགས་བཏང་པ་ནང་བཞིན་གྱི་བསྐྱར་དུ་ཡང་བསྐྱར་བཏང་དགོས་ཡ་ཅིག་ལ་ཡ་ད་ད་ལྟ་འདི་ཕྲུ་གུ་སློབ་ཕྲུག་མང་པོ་ཅིག་གིས་ད་འཛིན་གྲྭ་12ཀྱི་ཡིག་རྒྱུགས་བཏང་ཚར་ནས་ད་གྲུབ་འབྲས་སྒུག་བསྡད་ཡོད་རེད། ད་ལྟ་འདི་ད་ཅིག་གི་གལ་པོ་ཆེ་ལ་གནད་དོན་འདྲ་པོ་ཅིག་ད་ལྟ་བར་དུ་ལ་ཡ་ང་ཚོ་གི་ཕྲུ་གུ་ཚོ་གི་སློབ་ཡོན་དགོས་ཡོད་ཟེར་ནས་ད་ལྟ་ད་ཅིག་གི་སྙན་ཞུ་ཡོང་མཁན་དེ་ཉུང་ཉུང་ཞེ་པོ་ཅིག་ང་ཚོ་ཕྲུ་གུ་20ཙམ་སློབ་ཡོན་ཕུལ་དགོས་ཟེར་ད་ལྟ་ཡོང་བསྡད་མཁན་དེ་ཕྲུ་གུ་12་13ཙམ་མ་གཏོགས་ད་ལྟ་སླེབས་མ་སོང་། དེ་ཚོ་ད་གནས་ཚུལ་འདི་ག་ཚོད་ཅིག་གི་ཁྱབ་སྤེལ་ཆེ་བ་འགྲོ་ཐུབ་ཡོད་ན་མེད་ན་ད་སོ་སོ་དོགས་པའི་གནས་ན་ནིང་འདྲ་བོ་ཅིག་ལ་ཕྲུ་གུ་70ཐོན་ན་སླེབས་པ་རེད། ད་ལོ་འདི་ཏོག་ཙམ་ཉུང་ཉུང་འདྲ་བོ་སོང་ཙང་ད་གནས་ཚུལ་འདི་ཆ་ཚང་གོ་ཐུབ་ཀྱི་ཡོད་ན་མེད་ན་བསམ་སོ་སོའི་ངོས་དོགས་པའི་ངོས་ནས་བསྐྱར་དུ་གསལ་བསྒྲགས་ཤིག་བཏང་པ་ཡིན། ད་ཅིག་ང་ཚོའི་གི་གསལ་བསྒྲགས་བཏང་ཡ་ད་ད་ལྟའི་ང་རང་ཚོ་བོད་པའི་གི་རླུང་འཕྲིན་ཁག་གསུམ་ཡོད་པ་ནང་ལོགས་ནས་གསུམ་ཆར་ལ་ཕུལ་ཡོད་རེད། ད་ན་Voice of America གཅིག་པུ་འདྲ་པོ་ཅིག་རེད། ད་ང་ཚོ་ལ་ཡ་གོ་སྐབས་གནང་མཁན། ཞེས་ད་ལྟ་རླུང་འཕྲིན་གཞན་དག་གཉིས་ཀྱི་རེད། ད་དེ་འདི་སྒང་ལ་ཡང་གོ་སྐབས་གང་ཡང་བྱུང་མ་སོང་། ད་ལྟ་སོང་ཙང་ད་ང་ཚོའི་གི་མ་གོ་མ་ཐུབ་པ་འདྲ་པོ་ཅིག་ཆ་ཚང་གོ་ཐུབ་ན་བསམ་པའི་རེ་བ་འདྲ་པོ་བྱས་ནས་ད་དེ་གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོའི་གི་མ་འོངས་བོད་ཀྱི་སོན་རྩ་ང་ཚོ་གསུངས་བསྡད་ཀྱི་ཡོད་རེད། གསུངས་པ་ཡིན་དུས་མ་འོངས་བོད་ཀྱི་སོན་རྩ་དེ་སོན་རྩ་བཟོ་ཡ་ལ་ཡ་སློབ་སྦྱོང་སྤྲད་ཡ་གལ་ཆེན་པོ་རེད། སློབ་སྦྱོང་སྤྲད་ཡ་པར་བྱས་པ་ལ་སློབ་ཡོན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་སོང་ཙང་ད་ང་ཚོའི་གི་སློབ་ཡོན་གྱི་འདུག་གསལ་བསྒྲགས་དང་འདི་ཆ་ཚང་ཚང་དགོས་ངེས་ཚང་མ་འཕྲོད་ཐུབ་པ་ཡིན་ན་བསམ། ད་འདི་རེ་བ་འདི་འདྲ་བྱས་ད་ང་ཚོ་ད་ལྟ་བཏང་བསྡད་ཡ་འདི་གཞིས་ཆགས་ཁག་གི་གཞིས་འགོ་ཚང་མ་ལ་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་འཛིན་གྲྭ་12ཡོད་བསྡད་པའི་སློབ་གྲྭ་ཚང་མ་ལ་འདི་གསལ་བསྒྲགས་བཏང་གི་ཡོད། རླུང་འཕྲིན་ཁག་གསུམ་ཆར་དུ་བཏང་བསྡད་ཀྱི་ཡོད། དེ་དུས་ཡང་བསྐྱར་བསྐྱར་དུ་ཞུ་ཡ་བྱས་ད་ལོ་ཕྲུ་གུ་20ཉུང་མཐར་ལ་ཕྲུ་གུ་20ལ་ང་ཚོ་སློབ་ཡོན་ཕུལ་རེས་ཞུས་ཡོད་རེད། དེ་ཡིན་དུས་ད་ལ་འཛིན་གྲྭ་12ཐོན་བསྡད་མཁན་སློབ་མ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ད་ལྟ་ཅིག་མཐོ་རིམ་སློབ་གྲྭ་འགྲོ་འདོད་ཡོད་མཁན་གྱི་སློབ་ཡོན་དཀའ་ངལ་འཕྲད་ནས་འགྲོ་མི་ཐུབ་ལས་བསྡད་མཁན་ཚོ་ཡིན་པ་ཡིན་ན་ཚང་མ་ལ་གོ་སྐབས་དེ་ཡོད་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་སྙན་ཞུ་དེ་བཏང་རོགས་བྱེད་དེ་འདྲ་ཅིག་འབོད་སྐུལ་ཞུ་ཡག་འདོད་པ་བྱུང་སོང་ལགས་འོང་། ལགས་ལགས་སེ། ཨ་ནི་གཙོ་བོའི་ད་ལྟ་འཛིན་རིམ་12ཐོན་མཁན་ཨ་ནི་སྦྱངས་འབྲས་བརྒྱ་ཆ་75ཡན་ལོན་པའི་ཨ་ནི་སློབ་མ་ལེགས་གྲས་གསུམ་ལ་ཡང་རྣམ་པ་ཚོས་རེ་རེ་ལ་ཨ་ནི་ཧིན་སྒོར་75000གནང་གི་འདུག་ད་ག་ནང་བཞིན་དེ་མིན་གྱི་ཨ་ནི་སློབ་ཚན་ལ་བབས་པའི་གཞིགས་ཏེ་ཧིན་སྒོར་ད་55000ནས་65000རྩིས་གཞི་དེ་སློབ་ཡོན་གནང་གི་ཡོད་རེད། ཨ་ནི་ད་ལྟ་བར་དུ་རྣམ་པ་ཚོས་ཀྱི་སློབ་ཡོན་གནང་པ་མང་པོ་ཅིག་བྱུང་ཡོད་རེད། ད་རྣམ་པ་ཚོས་སློབ་ཡོན་གནང་ཡ་དེ་2002ནས་དབུ་བཙུགས་རེད། རེད་བ་ལོ། ལགས་རེད་ལགས་རེད། ལགས་འོང་། ཡིན་དུས་ད་ད་རིང་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡ་གཅིག་ནས་སློབ་ཡོན་འདི་ད་ད་ལྟ་དྲིལ་བསྒྲགས་གནང་ཡག་གི་བཀའ་མོལ་ནང་ལ་ཡ་ད་མ་གོ་མ་ཐོས་མེད་པ་ཚང་མས་ཀྱི་ཅིག་མཁྱེན་པ་ཡིན་ན་ཨ་ནི་སློབ་ཡོན་ཞུ་འདོད་ཡོད་མཁན་སློབ་ཡོན་ཞུ་ཡག་གི་ད་གནས་སྟངས་རབ་ཅིག་ཡོད་པ་དང་ཨ་ནི་ལྷག་པར་དུ་ཡང་ཅིག་མཐོ་རིམ་སློབ་གྲྭར་འགྲོ་འདོད་ཡོད་པ་ཡིན་ནའི་སློབ་ཡོན་མ་འདང་ངས་འདི་འདྲས་ཀྱི་ཅིག་ཉམ་ཐག་གི་བོད་པའི་གི་ད་གཞོན་སྐྱེས་ཚོ་ལ་ཡང་རྣམ་པ་ཚོས་ཀྱི་རོགས་རམ་གནང་གི་ཡོད་རེད། དེ་ཡང་ཨ་ནི་རྣམ་པ་ཚོ་ཅིག་བོད་མིས་བོད་མི་ལ་ཡང་རོགས་པ་བྱས་པའི་གི་ངོ་བོ་ཐོག་ནས་གནང་གི་ཡོད་ཙང་ཅིག་དེ་མི་འདྲ་ཞེ་པོ་ཅིག་རེད་ཤག་ང་ཚོའི་གསན་མཁན་རྣམ་པ་ཚོའི་ནང་ལ་ད་འདི་འདྲའི་སྙན་ཞུ་རྒྱབ་འདོད་ཡོད་པ་དང་ཡང་སྙན་ཞུ་རྒྱག་མཁན་དེ་འདྲ་ལ་ཡང་རྩད་གཅོད་བཏང་ཡ་དང་ད་ག་ནང་བཞིན་སྙན་ཞུ་རྒྱག་ཡ་ལ་ཡང་གཞེན་སྐུལ་གནང་ཡ་དེ་ཚོའི་གི་ཆེད་དུ་ཨ་ནི་ང་རང་ཚོའི་དཔེ་དེ་སྙན་ཞུ་བརྒྱབ་ན་ག་འདྲས་རྒྱག་དགོས་རེད། ག་པར་རྒྱག་དགོས་རེད། འདི་དུས་ཆ་རྐྱེན་ར་བོ་ག་རེ་ག་རེ་དགོས་རེད། དེ་ཚོའི་ཐོག་ལ་ཏོག་ཙམ་ཕར་གསལ་ཁ་ཞིག་སྟོན་གནང་དང་། ལགས་སོ། ཐུགས་རྗེ་གནང་། ད་དེ་སྟངས་འདི་འདྲ་རེད། ང་ཚོ་བོད་ཕྲུག་ལས་འཆར་ཚོགས་པའི་འདི་ལྟར་ལ་ད་འདི་ལ་གསུངས་པ་ནང་བཞིན་2002ནས་ང་ཚོ་སློབ་ཡོན་ཕུལ་ཡ་འགོ་བཙུགས་པ་རེད། ཡིན་ན་2010ནས་ང་ཚོ་ད་མཐོ་རིམ་སློབ་གྲྭར་འགྲོ་མཁན་ཚོ་ལ་ཡ་སློབ་ཡོན་ཕུལ་ཡ་འགོ་བཙུགས་པ་རེད། ད་ད་ལྟ་ང་ཚོ་གི་རྩེ་ཕུད་གསུམ་ཟེར་དུས་སྒང་ལ་གཞི་བཞག་ས་འདི་ཉམ་ཐག་སློབ་ཡོན་དཀའ་ངལ་འཕྲད་བསྡད་མཁན་གཞི་བཞག་ནས་འདི་འདྲའི་ཅིག་གི་ཕྲུ་གུ་གསུམ་རྩེ་ཕུད་གསུམ་བརྒྱ་ཆ་75ཡན་ཆད་ལ་ཡ་ཡན་ལེན་བསྡད་མཁན་འདི་ཚོ་ལ་ཡ་ང་ཚོ་ལོ་རེ་རེ་འདི་འདྲ་གསུམ་ལ་ཡ་75,000་75,000འདུག་ཕུལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་མིན་གྱི་སློབ་མ་ཚང་མ་ལ་ཡ་55,000ནས་65བར་དུ་ཕུལ་དུས་ན་ནིང་འདྲ་པོ་བྱས་ཡོད་ན་སྤུ་གུ་20འདི་ལ་ཆ་ཚང་ལ་ཡ་ང་ཚོ་65,000རེ་ལྔ་འདུག་ཕུལ་བ་རེད། ད་དེ་ང་ཚོའི་གི་སློབ་ཡོན་འདི་ག་འདྲ་ཞུ་དགོས་རེད། འདི་ས་ཆ་ག་པར་སོང་། ང་ཚོའི་གི་ཞུ་ས་འདི་ད་ལྟ་བོད་ལས་འཆར་ཚོགས་པའི་ཁོ་རང་གི་དྲ་རྒྱ་ཡོད་རེད། tcpconline.ca ཟེར་ཡ་ཅིག་ཡོད་རེད། འདིའི་ནང་ལོགས་ལ་ཕེབས་ཀྱི་ཡོད་རེད། དེ་ནས་སློབ་ཡོན་གྱི་གསལ་བསྒྲགས་ཡོད་རེད། འདི་ནང་ལོགས་འགེངས་ཤོག་ཡོད་རེད། འདི་ནང་ལོགས་ལ་ཤེག་ཐོ་ཡོད་རེད། འདི་ནང་ལོགས་ལ་དགོས་མཁོ་ག་རེ་དགོས་ཀྱི་ཡོད་རེད་ཆ་ཚང་ཅིག་ཡོད། ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་སྒང་ལ་ཡང་ད་ག་རང་ཡོད་རེད། ད་ག་ནང་བཞིན་ང་ཚོ་ངོ་དེབ་ནང་ལ་ཡོད་རེད། ད་གང་ལྟར་ག་ས་ག་ལ་ཅིག་ང་ཚོ་བཀྲམ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཡིན་ད་ད་ལྟ་དེ་རིང་སང་ཉིན་སྐད་འཕྲིན་གྱི་བརྒྱུད་ལམ་ཡིན་ཙང་སྐད་འཕྲིན་ནང་ལོགས་ལ་ང་ཚོ་ད་ཅིག་གི་དེ་འདྲའི་གི་ད་ཅིག་ད་ལྟ་གསལ་བསྒྲགས་འདི་བཏང་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་དགོས་ཡ་འདྲ་པོ་གཙོ་བོ་འདྲ་དེ་ང་ཚོ་བོད་ཕྲུག་ཚོ་ལ་ཡ་དགོས་མཁོ་གཙོ་བོ་འདྲ་དེ་ང་ཚོ་འདི་དགོས་ཀྱི་ཡོད། ད་རང་བཙན་ལག་དེབ་འདི་དགོས་ཀྱི་ཡོད་རེད། རང་བཙན་ལག་དེབ་འདི་རེད། ད་ག་ནང་བཞིན་འཛིན་རིམ་12ཐོན་པའི་གི་ཨང་ཐོབ་ཀྱི་ད་ལག་འཁྱེར་འདི་དགོས་ཀྱི་ཡོད་རེད། ད་ལྟ་དཔེར་ན་གལ་སྲིད་འདི་སྤུ་གུ་འདི་འཛིན་གྲྭ་12ཐོན་བཞག་གི་ལག་འཁྱེར་ད་ལྟ་མ་རག་པ་ཡིན་ན་མ་འོངས་པ་རག་དུས་ང་ཚོ་བཏང་ཞུ་དུས་ཚུར་བཏང་འོང་ན་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་ས་གནས་འགོ་འཛིན་གྱི་ཨ་ནི་ཉམ་ཐག་ཡིན་པའི་གི་རྒྱབ་གཉེར་ཡི་གེ་བྱེད་དགོས་ཀྱི་ཡོད་རེད། དོ་བདག་རང་ཉིད་ཀྱི་ལོ་རྒྱུས་དང་དམིགས་ཡུལ་བྱས་ཨ་ནི་སློབ་ཚན་ག་རེའི་ཐོག་ལ་སློབ་སྦྱོང་བྱེད་ཀྱི་ཡོད་མེད་འདི་གི་སྙིང་བསྡུས་མདོར་བསྡུས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་གི་ད་ལྟ་ཉེ་ཆར་པར་བརྒྱབ་བཞག་པའི་གི་པར་གཉིས་བཏང་དགོས་ཀྱི་ཡོད་རེད། ཡིག་ཆ་ཆ་ཚང་ད་ཅིག་གི་འདི་འདི་བཏང་ཡིན་ཟེར་ཤེག་ཐོ་འབྱོར་དུས་ཤེག་ཐོ་འདི་ལ་ཡ་ད་ག་རེ་ག་རེ་བཏང་པ་དེ་ཆ་ཚང་བསྡོམས་བྱས་ནས་ང་ཚོ་ལ་ད་སྔོན་མ་ཡིན་ན་ང་ཚོ་སྦྲག་ཐོག་ནས་བཏང་དགོས། ད་དེང་སང་སྦྲག་ཐོག་ནས་མི་དགོས་པའི་ཐོག་ནས་མྱུར་འཕྲིན་གྱི་བརྒྱུད་ནས་བཏང་དགོས། མྱུར་འཕྲིན་དེ་ཡང་ང་རང་ཚོ་གི་ད་tcpcscholarship@gmail.com ཟེར་ནས་ཡོད། འདི་སྒང་ཚུར་བཏང་པ་ཡིན་ན་ང་ཚོ་ལམ་སང་ཕར་ལན་འདེབས་བྱེད་ཡོང་གི་རེད། ད་ག་ནང་བཞིན་ང་ཚོ་འདི་ཚོ་ཆ་ཚང་ཚུར་འབྱོར་ཚར་སོང་ན་ང་ཚོ་ཕར་ལ་ང་ཚོ་གི་སྤུ་གུ་དེ་ཚོ་ཀ་ཏག་སོ་སོ་རེད་འདུག་ག་འདྲ་ག་འདྲ་རེད་འདུག་ང་ཚོས་ཞིབ་འཇུག་བྱས་པའི་ཐོག་ནས་ང་ཚོ་འདུག་ཐག་གཅོད་གནང་གི་རེད་ཞུ་ཡ་ཡིན། ལགས་ལགས། རྣམ་པ་ཚོས་ད་ལྟ་སྙན་ཞུ་བཏང་མཁན་གྱི་ད་སློབ་ཡོན་ཞུ་མཁན་ཚོ་ལ་ཡ་ད་ལོའི་གི་སློབ་ཡོན་ཞུ་མཁན་ཚོ་ལ་ཨ་ནི་སྙན་ཞུ་བཏང་ཡག་གི་དུས་ཚོད་ལ་དུས་བཀག་ཞིག་འདུག་ག་ལ། དུས་ཚོད་ག་རེའི་ནང་ཚུན་ལ་ཡ་རྣམ་པ་ཚོ་ལ་སྙན་ཞུ་ཕུལ་ཚར་བ་དགོས་རེད། ཕྱི་ཟླ་4པའི་ཏ་རིག་22། ཨ་ལེ། ཟླ་བ་ད་ག་རང་གི་ཚེས་22རེད་དོ། འདི་འགྱངས་མེད་ཕུལ་དགོས་འདུག་བ། ལགས་ལགས། ལགས་ལགས། ཨ་ནི་ཡིན་དུས་ད་ད་གིན་གསུངས་པ་ནང་བཞིན་ད་ལོའི་གི་སློབ་ཡོན་འདི་ང་རང་ཚོས་གསལ་བསྒྲགས་ཡང་བསྐྱར་གནང་དགོས་ཡ་དང་དེ་ཚོའི་ཅིག་གི་ཞབས་སྐུལ་ཡང་བསྐྱར་ཞུ་དགོས་ཡ་འདི་ཨ་ནི་རྣམ་པ་ཚོའི་ངོས་ནས་སློབ་ཕྲུག་ཉུང་མཐར་ཨ་ནི་20ལ་ཡ་སློབ་ཡོན་བླང་ཡག་གི་ཐུགས་གྲ་སྒྲིག་དང་འདོད་པ་ཆ་ཚང་ཡོད་རེད་དེ། ད་ལྟ་བར་དུ་སྙན་ཞུ་རྒྱག་མཁན་12་13ལས་བྱུང་མི་འདུག་ཡིན་དུས་ཏན་ཏན་ད་ད་ལྟ་གནས་ཚུལ་དེ་ཚོ་གསལ་པོ་གསལ་པོ་དང་ཅིག་ཕར་མང་པོ་ཅིག་ཁྱབ་བསྒྲགས་ཕྱིན་པ་ཡིན་ན་ཏན་ཏན་སྙན་ཞུ་རྒྱག་མཁན་མང་པོ་ཡོང་གི་རེད་བསམ་གྱི་འདུག་དེ་གས་ཚང་མ་ཅིག་འབྱོར་ཚར་སོང་ན། ད་སྔོན་མ་ཡིན་ན་སློབ་ཕྲུག་60་70སྙན་ཞུ་རྒྱག་གི་ཡོད་རེད་བ། ཨ་ནི་རྣམ་པ་ཚོས་ཕུལ་ཡག་དེ་སློབ་ཕྲུག་ད་20ཙམ་ལས་མ་གཏོགས་ཕུལ་ཐུབ་ཀྱི་ཡོད་མ་རེད། བྱེད་དུས་གདམ་ཡག་དེ་ཨ་ནི་གདམ་སྟངས་ག་འདྲས་སེ་གདམ་གནང་གི་ཡོད་རེད་ནམ་རྒྱུན་ནས་ཡིན་ན། ནམ་རྒྱུན་བྱས་པ་དེ་ང་ཚོ་ད་སློབ་ཕྲུག་ཚོ་གི་ཡིག་ཆ་ཆ་ཚང་ཚུར་འབྱོར་ཚར་དུས་སྐབས་ལ་ང་ཚོ་ད་ཡིག་ནང་ལོགས་ཡིག་ཆ་ཚང་དགོས་ཡ་ཆ་ཚང་ཚང་དུས་ཞིབ་འཇུག་བྱེད་ཀྱི་ཡོད་རེད། ཞིབ་འཇུག་བྱས་ཚར་སོང་ན་ང་ཚོ་ད་ལྟ་བལ་ཡུལ་ལ་ཡང་ང་ཚོ་བོད་ཕྲུག་ལས་འཆར་ཚོགས་པའི་རྒྱུན་ལས་གཅིག་ཡོད་རེད། ད་ག་ནང་བཞིན་ང་ཚོ་ལྷོ་ཕྱོགས་ངོས་ཕྱོགས་ལ་གཅིག་ཡོད་རེད། དེ་ག་ནང་བཞིན་ང་ཚོ་ད་ཅིག་གི་ལ་དྭགས་དང་སིམ་ལ་ངོས་ཕྱོགས་འགྲོ་འདི་འདྲ་ལ་ཡང་ཕེབས་མཁན་གྱི་ལྡི་ལི་ལ་ང་ཚོ་བསྐྱར་ཞུ་རྒྱུན་ལས་གཅིག་ཡོད་རེད། ཁོ་རང་ཚོ་གསུམ་ལ་ཡ་ད་སོ་སོ་ས་གནས་བགོ་བཤའ་བརྒྱབ་ནས་ལྷོ་ཕྱོགས་ངོས་ཕྱོགས་དེ་ལྷོ་ཕྱོགས་ལ་མར་བཏང་། བལ་ཡུལ་ངོས་ཕྱོགས་དེ་བལ་ཡུལ་ཕར་བཏང་། དེ་ནས་ཡ་ད་ཅིག་གི་བྱང་ཕྱོགས་དང་དེ་ཚོ་ད་རྡ་རམ་ས་ལ་ཧི་མ་ཅལ་རྒྱབ་ཀྱི་ངོས་ཕྱོགས་དེ་ང་ཚོ་ལྡི་ལི་དེར་བཏང་སྟེ་ཁོ་ཚོ་གསུམ་ལ་བགོ་བཤའ་བརྒྱབ་ནས་མི་ཚང་སོ་སོ་སོ་ནང་ལ་ཡ། མི་ཚང་སོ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 ་ནང་ལ་ཡ་ཞིབ་འཇུག་བྱེད་ག་འགྲོ་གི་ཡོད་རེད། ཞིབ་འཇུག་བྱས་ནས་ཁོ་རང་ཚོ་གི་བསྡད་ད་བདེ་ཐང་གི་གནས་སྟངས་ག་རེ་རེད་འདུག་ནམ་རྒྱུན་འཚོ་བའི་རྟེན་ག་རེ་རེད་འདུག་སྤུ་གུ་དེ་གི་སློབ་སྦྱོང་ག་རེ་བྱེད་ཀྱི་འདུག་དངོས་གནས་དྲང་གནས་ཀྱི་ད་ཉམ་ཐག་ཡིན་མིན་གྱི་ཞིབ་འཇུག་ཅིག་བྱེད་ཀྱི་ཡོད་རེད། ཞིབ་འཇུག་བྱས་ཚར་བའི་རྗེས་དེ་ཚོ་ཁོ་རང་བརྙན་པར་བརྒྱབ་བྱས་རྗེས་ཨ་ནི་ཁོང་ཚོར་དྲི་བ་དྲིས་ལན་བྱས། དེ་ག་ནང་བཞིན་སྤུ་གུ་ཐུག་ན་སྤུ་གུ་མཉམ་དུ་ལ་སྐད་ཆ་བཤད། གང་ལྟར་དེ་ཚོ་ཆ་ཚང་ཅིག་ཚོ་བྱས་ཚར་བའི་རྗེས་ལ་ཡང་ང་ཚོ་ཚོ་ད་ཁེ་ན་ཌ་ཚུར་བཏང་དགོས། ཁེ་ན་ཌ་ཚུར་བཏང་ཚར་དུས་སྒང་ལ་ང་ཚོ་རྒྱུན་ལས་ཚང་མ་གིས་བརྙན་ཐུང་འདི་ཆ་ཚང་དེ་མར་གཟིགས་བྱས་ཨ་ནི་སྤུ་གུ་རེ་རེ་ལ་ང་ཚོ་བརྒྱ་ཆ་སྤྲད་ཀྱི་ཡོད། ད་སོ་སོ་སོ་ད་བྱས་འདི་ལ་མར་བརྒྱ་ཆ་སྤྲད། ད་སྤུ་གུ་འདི་ལ་ཡང་དགོས་ངེས་ཤེས་པ་འདི་གི་ཚོད་སྤྲད་ཤག་འདི་ལ་དགོས་ཀྱི་ཚོད་འདི་གི་ཚོད་སྤྲད་ཤག་ཟེར་ང་ཚོ་བརྒྱ་ཆ་ཞིག་སྤྲད་ཀྱི་ཡོད་རེད། དེ་བརྒྱ་ཆ་དེ་སྤྲད་ནས་ཨ་ནི་བརྒྱ་ཆ་ཆ་ཚང་ཚུར་བསྡོམས་བྱས། བརྒྱ་ཆ་ཆ་ཚང་ཚུར་བསྡོམས་བྱས་ཨ་ནི་བརྒྱ་ཆ་མཐོ་ཤོས་དེ་ནས་མར་བྱས་ནས་སྤུ་གུ་20ཐམ་པ་ལ་ཡང་ང་ཚོ་འདུག་སེ་སློབ་ཡོན་ཕུལ་བསྡད་ཀྱི་ཡོད་རེད། ལགས་ལགས། ཡིན་དུས་རྣམ་པ་ཚོ་ད་ལྟ་རྒྱུན་ལས་ཚོ་འཛོམས་བྱས་བྱས་ནས་ཨ་ནི་འདེམས་སྒྲུག་གནང་དུས་རྒྱུན་ལས་ག་ཚད་ཙམ་ཡོད་རེད། རྒྱུན་ལས་རྣམ་པ་ཚོ་ཚང་མ་ཁེ་ན་ཌར་བཞུགས་མཁན་གྱི་བོད་པ་ཚོ་རེད་པས། ལགས་རེད། ཁེ་ན་ཌ་ད་ལྟ་ང་ཚོ་དབུས་ལྟ་བུ་ད་ཁེ་ན་ཌ་ཆགས་ཡོད། ཁེ་ན་ཌ་ད་ལྟ་རྒྱུན་ལས་10ཙམ་ཡོད་རེད་ལགས། ལགས་ལགས། ལས་10ཙམ་ཡོད་རེད་ལགས། ལགས་ལགས། ཡིན་དུས་ད་སློབ་ཡོན་གྱི་ད་ལྟ་བར་དུ་རྣམ་པ་ཚོས་ད་གིན་ང་གཉིས་བཀའ་མོལ་ཞུས་པ་ནང་བཞིན་2002ནས་ཨ་ནི་སློབ་ཡོན་གནང་ཡག་དབུ་ཚུགས་ཤག་ལྷག་པར་དུ་མཐོ་རིམ་སློབ་གྲྭར་འགྲོ་མཁན་དེ་ཚོ་ལ་ཡང་2010ནས་ཨ་ནི་སློབ་ཡོན་གནང་ཡག་ཅིག་དབུ་འཛུགས་གནང་བྱས་འདུག་རེད་འདུག་ཨ་ནི་སློབ་ཡོན་འདི་ཡང་ཅིག་ལོ་གཅིག་མ་རེད་གཉིས་མ་རེད། སློབ་སྦྱོང་མ་ཐོན་བར་དུ་གནང་གི་བཞུགས་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ད་བར་དུ་རྣམ་པ་ཚོས་སློབ་ཡོན་གནང་བའི་གི་སློབ་ཕྲུག་ག་ཚད་ཙམ་གྱི་སློབ་སྦྱོང་ཐོན་ཚར་བ་རེད། ད་ད་ལྟ་བར་དུ་ལ་ཡ་སྤུ་གུ། ད་ང་ཚོ་སྤུ་གུ་སྤྲད་བཞག་པ་དེ་སྤུ་གུ་ཡོད་པ་ན་ནི་སྤུ་གུ་བཞི་ལྔ་ཙམ་ཅིག་ད་ཁོ་རང་ཚོ་ཁ་ཤས་དམག་མི་འགྲོ། ཁ་ཤས་གྲྭ་པ་འགྲོ། ཁ་ཤས་ཅིག་ད་ཕལ་ཆེར་ཕྱི་རྒྱལ་འགྲོ་མེད་འགྲོ་བསམ་བསམ་ནས་འདུག་འདུག་བྱས་ད་ཅིག་གི་གང་སོང་ཆ་མེད་འདྲ་པོ་ཆགས་སོང་མ་གཏོགས་གཞན། ད་ལྟ་བར་དུ་སྤུ་གུ་མང་པོ་འདྲ་པོ་ཞིག་ད་མང་ཆེ་བ་རེད་ཅིག་སྨན་ཞབས་པ་འདྲ་པོ་ཅིག་ཐོན་སོང་། སྨན་ཞབས་པ་རེད། ཨ་ནི་མཛེས་བཟོ་རེད། ཨ་ནི་ད་ཅིག་གི་གློག་ཀླད་སྡེ་ཚན་ནས་སྤུ་གུ་གཉིས་ཙམ་ཅིག་རེད། དེ་འདྲའི་འདྲ་པོ་དེ་འདྲ་རེད་ཤག་མང་ཆེ་བ་འདྲ་པོ་ཅིག་ཐོན་ཡོད་རེད། ཨ་ནི་སློབ་ཕྲུག་ཟུར་པ་ཚོས་ད་ཏོག་ཙམ་རྣམ་པ་ཚོའི་སློབ་ཡོན་འོག་ལ་ཡ་སློབ་སྦྱོང་གོ་སྐབས་བཟང་པོ་ཐོབ། ཨ་ནི་སློབ་སྦྱོང་ཐོན་བྱེད་དུས་རྣམ་པ་ཚོ་ལ་ཡ་འབྲེལ་བ་གནང་མཁན་འདྲ་ཡོད་ཀྱི་རེད་པ། འབྲེལ་བ་གནང་དུས་ག་རེ་ཟེར་གྱི་འདུག་ད་ལྟ་ང་ཚོའི་སྤུ་གུ་ཁ་ཤས་དེ་ནས་ང་ཚོ་ད་ལྟ་སློབ་སྦྱོང་ཐོན་བཞག་རྒྱུའི་ནང་ནས་ང་རང་ཚོ་སློབ་ཡོན་སྤྲད་བཞག་རྒྱུ་སྤུ་གུ་གཉིས་ད་ལྟ་བོད་རིགས་ལས་འཆར་ཚོགས་པའི་རྒྱུན་ལས་ནང་ཡོད། གཅིག་ད་ལྟ་ཀལ་ག་རི་ལ་ཕེབས་ཡོད་རེད། ཁོ་རང་ཀལ་ག་རི་གི་རྒྱུན་ལས་བྱེད་ཀྱི་ཡོད་རེད། གཅིག་ད་ལྟ་མོ་གི་ལྡེ་ར་ལྡུན་ལ་དངུལ་ཆུ་ལ་བཞུགས་ཡོད་རེད། མོ་རང་ཕ་གི་གི་ད་ང་ཚོ་སྤུ་གུ་ཚོ་ད་ལྟའི་སྤུ་གུ་ཚོ་གི་སློབ་སྦྱོང་ག་འདྲ་བྱེད་འདི་ག་ཉམས་ཞིབ་བྱེད་མཁན་བྱས་ནས་འདུག་ཟིན་བསྡད་ཡོད། ད་ལྟ་ང་ཚོ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། སྤྱིར་བཏང་ཁོ་རང་སྤྱིར་བཏང་ལས་ཀ་ཅིག་ཡོད་ཡོད། སྨན་ཞབས་པ་གི་ལས་ཀ་བྱེད་བྱེད་པ་ལ་ཞོར་ལ་ང་ཚོའི་ད་བོད་ཕྲུག་ལས་འཆར་ཚོགས་པའི་ལས་ཀ་བྱེད་བསྡད་ཀྱི་ཡོད། སྤྱིར་བཏང་ང་ཚོ་ལ་ཡོད་ད་ལྟ་སྤུ་གུ་ཚོ་གི་ཡི་གེ་ཡོང་བསྡད་མཁན་སྤུ་གུ་ཁ་ཤས་ཅིག་ཡོད། དཔེར་ན་མཛེས་བཟོ་ནང་ལ་ཡོད་དེ་ངའི་སྤུ་གུ་ཅིག་ཁོ་རང་གི་ཚུར་ཡི་གེ་བཏང་བསྡད་ཡ་ཅིག་ལ་ཡ་ད་ཅིག་ད་ལྟ་ཁོ་རང་ག་རེ་ཡིན་པ་དེ་ཨ་ནི་ཁྱེད་རང་ཚོ་གི་དེ་རོགས་པ་བྱེད་པའི་བཀའ་དྲིན་བརྟེན་ནས་ང་ཡག་པོ་ཞིག་བྱུང་སོང་ཟེར་ཡ་དང་ཅིག་ཐུགས་རྗེ་ཆེ་ག་དུས་མཇལ་གི་མེད། ཨ་ནི་ཁྱེད་རང་ཚོ་གི་ད་ང་ཚོ་གི་ཐོག་ནས་ག་རེ་བྱེད་ཐུབ་ཡ་འདུག་ང་ཚོ་ལབ་རོགས་ཅིག་ཟེར་ཡ་འདྲ་པོ་དེ་འདྲ་ཡི་གེ་དེ་འདྲའི་བར་དུ་བར་དུ་ཡོང་བསྡད་ཀྱི་འདུག་ལགས། ལགས་ལགས་སོ། དཔེ་ཡག་པོ་རེད། ཨ་ནི་ད་ད་གིན་ངས་ཞུས་པ་ནང་བཞིན་རྣམ་པ་ཚོ་ད་ལྟ་བོད་ཕྲུག་ལས་འཆར་ཚོགས་པ་དེ་གཅིག་ནས་ཁེ་ན་ཌ་ནང་ལ་ཡ་ལས་ཁུངས་ཨ་མ་དེ་ཡོད་རེད་དེ། ད་རྒྱལ་སྤྱིའི་ནང་ལ་ཡོད་པའི་གི་ཚོགས་པ་ཅིག་ཆགས་ཀྱི་འདུག་ལ། དམིགས་བསལ་གྱི་ཨ་ནི་རྣམ་པ་ཚོའི་ཚོགས་པའི་གི་ད་རྒྱུན་ལས་ད་ཨ་ཅང་ཅང་ད་ག་ནང་བཞིན་ཚོགས་མི་རྣམ་པ་ཚོ་བོད་པ་ཡིན་པ་དང་། ཨ་ནི་རྣམ་པ་ཚོས་འགན་འཁུར་བཞེས་བྱས་ནས་ཨ་ནི་བོད་པའི་མི་མང་གི་ཞུ་དགོས་རེད་པས། ད་ཚོགས་མི་ཚོས་གི་ཨ་ནི་རྣམ་པ་ཚོ་ལ་ཚོགས་དངུལ་ད་ཅིག་གི་ཕྲན་བུ་ཅིག་ཕུལ་བྱས་ནས་ཨ་ནི་འདི་འདྲས་ཀྱི་ཐོག་ནས་རེད། རྣམ་པ་ཚོས་གི་དཔལ་འབྱོར་འདུ་འགོད་ཀྱི་ཨ་ནི་ལས་འགུལ་གནང་བ་རེད། དེ་འདྲས་ཀྱི་ཐོག་ནས་ད་ག་འདྲ་བོད་མིས་བོད་པ་ལ་ཡ་རོགས་པ་བྱས་པའི་གི་ཨ་ནི་ལས་འཆར་མི་འདྲ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་ཚོའི་གསན་མཁན་རྣམ་པ་ཚོས་གི་མཁྱེན་རྟོགས་ཆེད་དུ། ད་རྣམ་པ་ཚོས་སློབ་ཡོན་མང་པོ་ཞེ་པོ་ཅིག་ད་འབུམ་འབུམ་གནང་གི་ཡོད་རེད། འདི་ཡས་ལོ་གཅིག་མ་རེད་གཉིས་མ་རེད། ལོ་བསྟུད་མར་ཡ་ཏོག་ཙམ་གནང་བཞུགས་ཡོད་རེད། ལོ་ལྟར་སློབ་ཕྲུག་འཕར་མ་ཡོང་གི་ཡོད་རེད། བྱས་ཙང་ཨ་ནི་དཔལ་འབྱོར་རྒྱབ་རྟེན་འདི་རྣམ་པ་ཚོས་ཀྱི་ཐབས་ཤེས་དང་དཔལ་འབྱོར་རྒྱབ་རྟེན་ག་འདྲས་སེ་རག་ཡ་གནང་གི་ཡོད་པས། ད་ང་ཚོ་དཔལ་འབྱོར་གྱི་རྒྱབ་རྟེན་འདི་གཙོ་བོ་འདི་རེད། ད་ང་ཚོ་ཚོགས་མི་རང་ལ་བརྟེན་ནས་རེད། ད་ང་ཚོ་ཚོགས་པ་འདི་ལ་ཡ་ཁྱད་ཆོས་ཡག་ཤོས་ཅིག་ག་རེ་ཟེར་ན། ང་ཚོ་ཚོགས་པ་འདི་ན་ཚོགས་མི་ཚང་མ་བོད་པ་མ་གཏོགས་ཕྱི་རྒྱལ་མི་རིགས་གཅིག་ཡང་ང་ཚོ་འདི་ལ་ཡ་སྒོར་མོ་གཅིག་ཡང་ང་ཚོ་ཞུ་གི་མེད། ཁ་སང་ང་ཚོའི་གི་བསམ་བློ་འདི་ལ་ཡ་བོད་པས་བོད་པ་ལ་རོགས་པ་བྱེད་ཡ་ད་ང་ཚོ་གོམས་གཤིས་ཤིག་བཟོ་དགོས་ཀྱི་འདུག་ད་ང་ཚོ་ད་ལྟ་ང་ཚོའི་འབོད་སྒྲ་ཁོ་རང་ནི་བོད་པས་བོད་པ་རོགས་པ་བྱེད་དགོས་ཟེར། ང་ཚོ་ཚོགས་པ་འདི་གི་འབོད་སྒྲ་འདི་རེད། དེ་བྱས་ད་ང་ཚོའི་འདི་ན་ཚོགས་མི་ད་ལྟའི་ཆ་བཞག་ལ་ད་ལྟའི་ཆ་ལ་ཡ་830ཙམ་ཅིག་ཡོད་རེད། དེ་འཛམ་བུ་གླིང་ཆ་ཚང་ནང་ལོགས་དེ་ན་བོད་ནང་ལོགས་ནས་ཚོགས་མི་བཞི་ཙམ་ཅིག་ཡོད། ད་ནང་བཞིན་ང་ཚོ་ད་ཡུ་རོབ་ལ་ཡོད་རེད། ཨ་ནི་ཨ་མེ་རི་ཀ་ནང་ཡོད་རེད། གཞན་དག་གཞན་དག་ཧྥི་ལི་པིན་ནང་ནས་ང་ཚོ་ད་བོད་པ་དེ་འདྲས་ཀྱི་ཚོགས་མི་དེ་འདྲས་ཡོད། གང་ལྟར་ང་ཚོ་གི་ཚོགས་མི་ཚང་མ་བོད་པ་རྐྱང་རྐྱང་རེད། ཨ་ནི་དེ་བོད་པ་ཚང་མ་གིས་སོ་སོ་ས་གནས་ག་པར་བཞུགས་ན་ས་གནས་འདི་གི་ད་ང་ཚོ་གི་ཚོགས་དངུལ་འདི་ས་གནས་འདི་གི་ཉུང་མཐའ་ལ་སྒོར་མོ་2དང་ཨ་ནེ་8ཟླ་བ་ལ་གནང་རོགས་བྱེད། ང་ཚོ་འདི་འབོད་སྐུལ་ཞུས་བསྡད་ཀྱི་ཡོད། ད་སྒོར་མོ་2དང་ཨ་ནེ་8འདི་ས་གནས་སོ་སོ་སོ་དངུལ་རེད་དེ། ད་ཁ་ཤས་ལ་དཔེར་ན་རྒྱ་གར་འདྲ་པོ་ཆ་བཞག་ན་རྒྱ་གར་སྒོར་མོ་2དང་ཨ་ནེ་8ཟེར་དུས་ད་ཁོང་ཚོ་གི་དེ་ལས་མང་ང་ཕུལ་རེད་པ། གང་ལྟར་ད་རྒྱ་གར་ད་ད་ལྟ་ང་ཚོ་གཏན་འབེབས་ཟེར་གས་བཟོས་ཡོད་མ་རེད། ཡིན་ནའི་ད་མ་འོངས་པ་ན་རྒྱ་གར་ལ་ང་ཚོ་ད་ཅིག་གི་ཚོགས་དངུལ་གྱི་གཏན་འབེབས་བྱས་ཡོང་གི་འདུག་གང་ལྟར་ང་ཚོ་ཚོགས་དངུལ་དེ་གང་ཉུང་ཉུང་ཅིག་ཉུང་ཤོས་ཅིག་སྒང་ལ་བཞག་ཐུབ་པ་ཡིན་ན་བོད་པ་མང་པོ་ཅིག་འདི་ནང་ལ་མཉམ་ཞུགས་བྱེད་དགོས། གང་ཚོད་གལ་ཆེ་ཤོས་ཅིག་བོད་པས་བོད་པར་རོགས་པ་བྱེད་ཡག་ད་ཅིག་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་མཉམ་དུ་ལ་ང་ཚོ་བོད་པས་ཀྱི་བོད་པར་རོགས་པ་བྱས་པ་ནི་བོད་པའི་སྤུ་གུ་མ་འོངས་སུ་བོད་ཀྱི་སོན་རྩ་དེ་ཚོ་ལ་ང་ཚོ་སློབ་ཡོན་མེད་ནས་ང་སློབ་སྦྱོང་བྱེད་ཐུབ་མ་སོང་ཟེར་ཡག་གི་ད་སྐད་ཆ་འདི། དེ་འདྲའི་གི་གནས་ཚུལ་འདི་ང་ཚོ་མ་ལྷག་པ་ཅིག་ང་ཚོ་བཟོ་དགོས། ད་དེ་བཟོ་ཡ་ལ་ང་ཚོ་བོད་པ་ཚང་མ་ལ་འགན་འདུག་འདི་འདྲའི་གི་ཆ་ནས་ང་ཚོ་ད་ལས་འགུལ་འདི་ཤུགས་ཆེན་པོ་ཅིག་ང་ཚོ་སྤེལ་བསྡད་ཀྱི་ཡོད། ད་འཛམ་བུ་གླིང་ཚང་མ་ནང་ལ་ང་ཚོ་ཚོགས་པ་འདི་གི་ཡན་ལག་བཙུགས་ཐུབ་ཡ་ང་ཚོ་འབད་བརྩོན་ཞུ་ཡོད། ད་དཔེར་ན་ཨ་མི་རི་ཀ་ནང་ལོགས་ལ་ང་ཚོ་གང་མགྱོགས་མགྱོགས་དེ་ཚོ་བྱེད་ཐུབ་ཡ་གི་འབད་བརྩོན་ཞུ། དེ་ནས་ཡུ་རོབ་ནང་སུད་སི་ནང་ཆ་བཞག་ད་ལྟ་ང་ཚོ་ཚོགས་མི་ཡག་ཐག་ཆོད་མང་པོ་ཡོད། ད་ལྟ་ཡིན་ནའི་མང་རུ་འགྲོ་གི་འདུག་ད་དེ་འདྲའི་འདྲ་པོ་ད་གཙོ་བོ་འདྲ་འདི་ང་ཚོ་ཚོགས་མི་ཚོགས་དངུལ་རང་གི་ཐོག་ཅིག་གི་སྤུ་གུ་ཚོ་སློབ་ཡོན་ཕུལ་ཐུབ་ཡ་དེ་རེད། དེའི་སྒང་དེ་ལ་ང་ཚོ་ལོ་གཅིག་ལ་ཡ་ད་ཊོ་རོན་ཊོ་ལ་ཡ་ང་ཚོ་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ད་ག་ནང་བཞིན་ནིའུ་ཡོག་ལ་ང་ཚོ་དཔལ་འབྱོར་འདུ་འགོད་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་ཚོ་ལ་ཡ་དངོས་གནས་ད་ནི་ང་ཚོ་བོད་པ་ཚོ་གི་རྒྱབ་སྐྱོར་དངོས་གནས་ཧང་སང་ཡ་ཤུགས་ཆེན་པོ་གནང་གི་ཡོད། ད་དེ་ཚོ་ རྒྱབ་སྐྱོར་དང་དེ་ཚོ་ཁོ་རང་བརྟེན་བྱས་ང་ཚོ་ད་སྤུ་གུ་སྟོབས་ནང་འདི་ལ་ཡང་ང་ཚོ་སློབ་ཡོན་ཕུལ་ཐུབ་ཀྱི་ཡོད། ད་ལོ་ལ་ཆ་བཞག་གི་ན་རྒྱ་གར་སྒོར་འབུམ་27་རྩ་8་ཙམ་ང་ཚོ་ཕུལ་ཐུབ་ཀྱི་ཡོད། དེ་ཚང་མ་ད་ང་རང་ཚོ་བོད་མི་ཚོ་གི་ཚོགས་པ་འདི་ལ་ཡ་ཚོགས་པ་འདི་གི་ལངས་ཕྱོགས། ཚོགས་པ་འདི་གི་བྱེད་སྟངས། ཚོགས་པ་འདི་གི་དམིགས་ཡུལ་ཁོ་རང་ལ་ཡ་དངོས་གནས་དྲང་གནས་འདི་གཅིག་ཚོགས་པ་འདི་མི་འདྲ་བ་ཅིག་ཡིན་པ་ཅིག་ལ་ཡ་ངོས་འཛིན་ཞུས་པའི་ཐོག་ནས་ཚང་མས་རྒྱབ་སྐྱོར་གནང་གི་ཡོད་པ་སོང་ཙང་ད་ང་ཚོ་ག་དུས་ཡིན་ནའི་ཚོགས་མི་ཚང་མ་ལ་ཡ་ཐུགས་རྗེ་ཆེ་དང་བོད་པའི་འདི་ལ་ཡ་རྒྱབ་སྐྱོར་གནང་མཁན་ཚང་མ་ཐུགས་རྗེ་ཆེ། ཡིན་ནའི་ད་དུང་ཡིན་ནའི་ང་ཚོར་རྒྱབ་སྐྱོར་དགོས་ཀྱི་འདུག་རྒྱབ་སྐྱོར་གནང་རོགས་བྱེད་ས། ང་ཚོར་ད་ག་ཚོད་ཅིག་རྒྱབ་སྐྱོར་མང་ང་ཡོད་འདི་ག་ཅིག་ང་ཚོ་ལས་འགུལ་ཤུགས་ཆེ་བ་སྤེལ་ཐུབ་ཡོད། འདི་ག་ཅིག་ང་ཚོ་དཔེར་ན་མ་འོངས་པ་ན་ང་ཚོ་རྒྱབ་སྐྱོར་མང་པོ་ཤུགས་ཆེ་རག་པ་ན་ང་ཚོ་ཆེད་ལས་པ་དཔེར་ན་ཨེམ་ཆི་བྱེད་མཁན་ཚོ་ལ་ཡ་ད་ང་ཚོ་སྒོར་མོ་70,000་དོན་གྲངས་ཀྱི་ཨེམ་ཆི་ལ་འདང་ཡས་ཁོ་ར་ཡོད་མ་རེད། དེ་ཚོ་ལ་ཡ་ནས་ང་ཚོ་དངོས་གནས་དྲང་གནས་ཅིག་གི་སློབ་ཡོན་ཡིན་ནའི་ཁོ་རང་ཚོ་ལ་ག་ཚོད་དགོས་ཀྱི་འདུག་ག་ཚོད་ཅིག་ང་ཚོ་ཕུལ་ཐུབ་ཀྱི་འདུག་ཕུལ་ཡིན་ནའི་ཅིག་ཆེད་ལས་པ་གསོ་སྐྱོང་བྱེད་ཐུབ་ཡ་ལ་ད་ཚོ་ལ་ཡ་ང་ཚོ་ད་ག་ཚོད་ཅིག་གི་བོད་མིའི་ངོས་ནས་རྒྱབ་སྐྱོར་རག་པ་འདི་ག་ཅིག་ང་ཚོ་གི་ལས་ཀ་འདི་ལས་འགུལ་འདི་ཤུགས་ཆེ་དང་རྒྱ་ཆེར་བཏང་ཐུབ་ཡ་ལ་ཕན་ཐོགས་ཏན་ཏན་ཡོང་གི་འདུག་ལ། འདི་ཡིན་དུས་ད་ལྟ་བར་དུ་གནང་གི་འདུག་མུ་མཐུད་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་ཡ་ཡིན་ལ། ལགས་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་ང་གཉིས་དུས་ཚོད་ཏོག་ཙམ་འདུག་བྱས་ཙང་དེ་འདྲའི་ཆ་ནས་ཐུབ་བསྟན་ལགས་ཀྱིས་རྣམ་པ་ཚོས་ཀྱི་སློབ་ཡོན་ཕུལ་སའི་གི་སློབ་ཕྲུག་ཚོ་ལ་ཡིན་ནའི་རེད། ཡང་གཞོན་སྐྱེས་བྱིངས་ལ་ཡིན་ནའི་རེད། དེ་རིང་གི་དུས་ཚོད་འདི་དང་སྟབས་བསྟུན་བྱས་ག་རེ་གསུང་འདོད་ཡོད་པས། ད་ངས་ད་ལྟ་ལྟེ་བ་དེ་ད་ལྟ་འདི་ར་རེད་ཀྱི། ད་ལྟ་ང་ཚོ་སློབ་ཕྲུག་ཚོ་ཡང་ཁ་ཤས་ཀྱི་ནང་ནས་ཡིན་གཅིག་མིན་གཅིག་སློབ་ཕྲུག་ཚོ་དེ་སྒང་ལ་གཞོན་སྐྱེས་འཛིན་གྲྭ་12་ཐོན་དེ་ངས་འདི་འདྲ་རེད་གཞོན་སྐྱེས་རེད་ཅིག་དགོས་ཀྱི་ཡོད་པ་གི་ད་ཚོར་སྣང་ཅིག་ཡོང་གི་རེད་བསམ་སོང་། འདི་ད་འདི་དེ་འདྲ་རྩ་བ་ཉིད་ནས་མ་རེད། ང་ཚོ་གི་བོད་ཕྲུག་ལས་འཆར་ཚོགས་པའི་དམིགས་ཡུལ་དེ་བོད་མི་གཅིག་མཐོ་རིམ་སློབ་གྲྭ་སློབ་སྦྱོང་བྱེད་འདོད་ཡོད་མཁན་ད་མཐོ་རིམ་སློབ་གྲྭ་ཟེར་དགོས་རེད། ད་འཛིན་གྲྭ་12་ད་གཞི་རིམ་སློབ་གྲྭ་ལ་ནི་ང་ཚོ་ཕུལ་གྱི་ཡོད་མ་རེད། གང་ལྟར་མཐོ་རིམ་སློབ་གྲྭར་འགྲོ་འདོད་ཡོད་མཁན་གྱི་བོད་མི་གཅིག་སློབ་ཡོན་དཀའ་ངལ་འཕྲད་ནས་འགྲོ་མི་ཐུབ་པ་བསྡད་ཡོད་ན། ད་འདི་འདྲས་མ་ཞུ་རོགས་བྱེད། ད་འདི་ང་ཚོ་ལ་ཡ་གང་ཅི་འདི་འདྲས་ཀྱི་ཨ་ནི་དཀའ་ངལ་འདི་ཡོད་པ་འདི་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་བོད་ཕྲུག་ལས་འཆར་ཚོགས་པར་འབྲེལ་བ་བྱེད་རོགས་བྱེད། ང་ཚོ་འདི་འདི་འདྲས་ཀྱི་གནས་ཚུལ་འདི་མ་ལྷག་པ་ཅིག་ང་ཚོ་བོད་ཕྲུག་ལས་འཆར་ཚོགས་པའི་ཐོག་ནས་གང་ཐུབ་ཐུབ་ཀྱི་འབད་བརྩོན་ཞུ་གི་ཡིན། ད་དེ་ཡང་ཡང་ཅིག་མ་ནོར་བ་བྱས་ཅིག་དགོས་ཅིག་ལ་ཡ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་མཐོ་རིམ་སློབ་གྲྭ་འགྲོ་མཁན་ཡོད་ན་འདི་ལ་ཡང་ང་ཚོ་སློབ་ཡོན་ཕུལ་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་ཕུལ་ས་འདི་རྒྱ་བལ་འབྲུག་གསུམ། རྒྱ་གར་བལ་ཡུལ་འབྲུག་འདི་གསུམ་འདི་ན་བཞུགས་བསྡད་མཁན་གྱི་བོད་རིགས་ག་འདྲས་ཅིག་ཡིན་པ་ཡིན་ནའི། སློབ་སྦྱོང་བྱེད་འདོད་ཡོད་མཁན་སློབ་ཡོན་དཀའ་ངལ་ཡོད་པ་ཡིན་ན་འདི་ཏན་ཏན་ང་ཚོ་གོ་སྐབས་འདི་ཟིན་རོགས་བྱེད། གོ་སྐབས་འདི་དམ་འཛིན་གནང་རོགས་བྱེད་འདི་འབོད་སྐུལ་ཞུ་ཡ་གཅིག་ཡིན། ད་ག་ནང་བཞིན་གྱི་ང་རང་ཚོ་ད་དཔེར་ན་གཅིག་དེ་ང་ལ་རག་གི་ཡོད་ན་མེད་ན་དོགས་པ་རྣམ་རྟོག་ཆོད་ན་འདི་འགྲོ་སོང་ནི་གལ་ཡོད་མ་རེད། ང་ཚོ་ལ་སྙན་ཞུ་ཞིག་བཏང་རྐྱང་བྱེད་ཤོག་ང་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་དགོས་ངེས་ཤེས་པ་ཅིག་ན་བརྒྱ་ཆ་100་ཐམ་པ་ང་ཚོས་ཕུལ་ཡག་གི་འབད་བརྩོན་ཞུ་གི་ཡིན་མ་གཏོགས། ད་དེ་ཨ་ནི་ཡང་དགོས་ལ་མ་དགོས་ལ་སོ་སོ་ད་ག་ས་དངོས་གནས་དྲང་གནས་སློབ་ཡོན་གྱི་འདང་ངེས་ཤེས་པ་ཅིག་ན་ཡང་དེ་འདྲའི་ཅིག་ཞུས་བསྡད་པ་ཡིན་ན་ང་ཚོ་གི་ཕ་གི་སློབ་ཡོན་ཞུ་ས་དེ་མི་དེ་རྩ་ལ་བཏང་མི་བཏང་དགོས་ཀྱི་ཡོད་རེད། འདི་ལ་འགྲོ་སོང་ཞིག་བཏང་དགོས་ཀྱི་ཡང་དེ་ཚོ་དེ་དུས་ཚོད་དང་འགྲོ་སོང་དང་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་པ། གལ་ཆེ་ཤོས་གཅིག་ལ་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་དགོས་ངེས་ཤེས་པ་ཅིག་ན་ང་ཚོ་སྙན་ཞུ་སྤྲད་རོགས་བྱེད། ད་ག་ནང་བཞིན་གྱི་ངས་ང་ཚོ་ཚོགས་མི་ཚོ་ལ་ཡང་འབོད་སྐུལ་ཞུ་ཡ་ཅིག་ཚོགས་མི་ཚོ་གཞིས་ཆགས་ཁག་ནང་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ས་གནས་ད་ཁ་ཐོར་གྱི་ས་བོད་པའི་གནས་ས་ག་པ་གར་ཕེབས་ཀྱི་ཡོད་རེད། དེ་འདྲའི་ལ་ཡང་བོད་མི་མཐོ་རིམ་སློབ་གྲྭར་འགྲོ་འདོད་ཡོད་མཁན་གྱི་སློབ་ཡོན་དཀའ་ངལ་འཕྲད་ནས་འགྲོ་མི་ཐུབ་མཁན་དེ་རྣམ་པ་ཚོ་གཟིགས་པ་ཡིན་ན། ང་ཚོ་བོད་ཕྲུག་ལས་འཆར་ཚོགས་པ། ང་བོད་ཕྲུག་ལས་འཆར་གྱི་ཚོགས་པའི་ཚོགས་མི་ཡིན། ངའི་གི་ཚོགས་མི་གི་ཨང་གྲངས་འདི་ཡིན། ངའི་དེ་ས་ཆ་འདི་འདྲའི་ཅིག་ལ་ཡང་མི་འདི་འདྲའི་ཅིག་ཨ་ནི་མཐོ་རིམ་སློབ་གྲྭར་འགྲོ་འདོད་འདུག་སློབ་ཡོན་དཀའ་ངལ་འཕྲད་བསྡད་བསྡད་ཤག་ཟེར་ནས་ཁྱེད་རང་ཚོ་ཞིབ་འཇུག་གནང་། ཞིབ་འཇུག་བྱེད་པའི་ཐོག་ནས་དངོས་ཡོད་འདི་ལ་དགོས་ས་རེད་བསམ་ན་ང་ཚོ་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། ང་ཚོའི་ལམ་སང་འདི་ལ་ཞིབ་འཇུག་བྱེད། ཞིབ་འཇུག་བྱེད་པའི་ཐོག་ནས་ང་ཚོ་དངོས་གནས་ཕུལ་དགོས་ཀྱི་འདུག་ན་ང་ཚོ་ཏན་ཏན་ཕུལ་ཡག་གི་འབད་བརྩོན་ཞུ་གི་ཡིན། ད་དེ་ང་ཚོ་ཚོགས་མི་ཡོངས་རྫོགས་ཀྱི་འགན་ཅིག་འཁྱེར་བ་ཡིན་ན་ད་ང་ཚོ་ཏན་ཏན་ཅིག་གི་ང་ཚོ་བོད་པའི་ནང་ལོགས་ལ་ཡ་ད་སློབ་ཡོན་གྱི་དཀའ་ངལ་དེ་ནས་མཐོ་རིམ་སློབ་གྲྭ་ནང་འགྲོ་མི་ཐུབ་མཁན་གྱི་ད་མི་ལས་ཡ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་སོང་རེད། འདི་འདྲ་ཅིག་ངས་ད་རིང་འདི་ནས་རླུང་འཕྲིན་ཁང་འདིའི་བརྒྱུད་ནས་འབོད་སྐུལ་ཞུ་ཡ་འདོད་པ་བྱུང་སོང་། ད་ག་ནང་བཞིན་གྱི་ད་ལྟ་ཨ་རིའི་རླུང་འཕྲིན་ཁང་འདི་ལ་ང་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ག་རེ་ཟེར་ན། ད་ང་ཚོའི་གི་ནམ་རྒྱུན་རྒྱུན་དུ་ལབ་བསྡད་དེ་ང་ཚོ་མ་འོངས་བོད་ཀྱི་སོན་རྩ་དེ་ལབ་བསྡད་ཀྱི་ཡོད་དེ། ང་ཚོ་གི་དེ་འདྲས་ཀྱི་མ་གསལ་བསྒྲགས་བཏང་བའི་སྐབས་དུ་ལ་ཡ་ད་གོ་སྐབས་དཔེ་མ་སྲིད་རག་ཁག་པོ་འདུག་བ། ཅིག་དངོས་གནས་བྱེད་ཀྱི་ཡིན་ན་ང་རང་ཚོ་གསར་འགྱུར་ད་ཚང་མས་ཀྱི་འདི་གོ་སྐབས་དེ་ཅིག་ང་ཚོའི་མི་གཅིག་མི་གཅིག་ང་ཚོ་ལ་དྲི་བ་སྐད་བཀོད་དགོས་མ། ང་ཚོ་འདི་ནས་གསལ་བསྒྲགས་བཏང་བཞག་རྒྱུ་དེ་མ་གསལ་བསྒྲགས་ཅིག་མ་གསུང་བཞག་གི་ཡིན་ན་ད་ག་རང་གི་མི་སྟོབས་ནང་འདི་ལ་ཡ་བོད་མི་སྟོབས་ནང་འདི་ལ་ཕན་ཐོགས་ཡོང་གི་རེད། ད་འདི་ད་ལྟ་བར་དུ་ལ་ཡ་ད་འདི་དཀའ་ངལ་ཆེ་ཤོས་ཤིག་རེད། ག་ཚོད་ཕུལ་བ་ཡིན་ན་འདི་ལ་ཡ་ད་ཨ་ལན་ད་ལན་ས་ཁྱོན་ནས་མི་འདུག་ད་ཡིན་པད་མ་བདེ་ཆེན་ལགས་ཀྱིས་དེ་འདྲའི་གོ་སྐབས་གནང་པ་དེ་སྒང་ལ་དགོངས་པ་ཆེ་བཞེས་གནང་པ་འདི་ལས་དངོས་གནས་དྲང་གནས་བོད་ཕྲུག་ལས་འཆར་ཚོགས་པའི་ཚོགས་མི་རེད། ད་ག་ནང་བཞིན་སློབ་ཕྲུག་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་ཐུགས་རྗེ་ཆེ་གནང་། གསན་མཁན་རྣམ་པ་ཚོ། ཨ་ནི་དེ་རིང་ང་ཚོའི་བཅར་འདྲི་ཞུ་ས་འདི་ད་ཁེ་ན་ཌ་ནང་རྟེན་གཞི་བྱས་པའི་བོད་ཕྲུག་ལས་འཆར་ཚོགས་པའི་འབྲེལ་མཐུད་པ་ཚ་མོ་ཚང་ཐུབ་བསྟན་སྨོན་ལམ་ལགས་རེད། ཐུབ་བསྟན་སྨོན་ལམ་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། པད་མ་བདེ་ཆེན་ལགས་གོ་སྐབས་གནང་པ། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0་དང་། གློག་འཕྲིན་ཁ་བྱང་། youngtibetans@voanews.com་བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།